ཨོ་ལགས་སོ། ལྷན་རྒྱས་ཞོགས་པ་བདེ་ལེགས། ད་ཁ་སང་གོང་ལ་དེ་ནས་ད་གངས་རིན་པོ་ཆེ་དང་འབྲེལ་བའི་ད་མིང་གི་འདྲ་མི་འདྲ་གི་བྱུང་ཚུལ་གྱི་ཐོག་ནས་དེ་ནས་ད་རང་གི་གང་ཤེས་པ་ཅིག་ཨོ་ད་དེ་འདྲ་ཅིག་ཞུས་རེད། ད་གངས་རིན་པོ་ཆེ་ཟེར་དུས་ད་དཔེ་རྩ་ཆེན་པོ་རིན་ཐང་ཆེན་པོ་ཆགས་བསྡད་ཀྱི་འདུག་བ། དེང་སང་ཡུལ་སྐོར་འགྲོ་མཁན་མང་པོ་ཞེ་པོ་འདུག་བ། ད་དེ་ཚོ་ཚང་མ་ལ་བརྟེན་ནས་ལམ་རྒྱུད་ལ་གནས་པ་དང་གངས་རྒྱུད་ལ་གནས་པ་ལ་སོགས་པ་ཚང་མ་ལ་ད་དེ་ནས་དཔེ་དེ་ཆུ་བོའི་རྒྱུན་བཞིན་དུ་གི་ཨོ་ཡོང་འབབ་ཀྱི་འབྱུང་ཁུངས་འདྲ་པོ་ཆགས་བསྡད་ཀྱི་འདུག་དེ་ནས་རིན་པོ་ཆེ་ཟེར་དེ་དངོས་གནས་རིན་ཐང་འདྲ་པོ་ཆེན་པོ་རི་ནང་ལ་རི་རྩ་ཆེ་ཤོས་འདྲ་པོ་ཡིན་པ་ཅིག་ད་ར་འཕྲོད་རྒྱུ་འདྲ་པོ་འདུག་བ། ཨོ་གངས་རི་གཅིག་གི་ནང་ལ་ཡང་གངས་རི་གཞན་དང་མི་འདྲ་བ། ཨོ་རིན་ཐང་འདྲ་པོ་ཅིག་ང་ཚོ་མི་ལ་ཅིག་རིན་པོ་ཆེ་ཟེར་དུས་དེ་ཡང་གཞན་དང་མི་འདྲ་བ་གི་རིན་ཐང་འདྲ་པོ་ཅིག་ཡོད་བསྡད་པ་རེད་བ། ཨོ་ད་དེ་གི་ཐོག་ནས་དེ་ནས་རིན་པོ་ཆེ་ཟེར་ལབ་བསྡད་ཀྱི་འདུག་བ། རྒྱུད་ན་རྒྱུད་ལ་ཅིག་ནི་རིན་པོ་ཆེ་རེད་ཟེར་འདྲ་པོ་ཅིག་དམིགས་བསལ་གྱི་གོ་ཐང་འདྲ་པོ་སྤྲད་དགོས་ཀྱི་འདུག་བ། ཨོ་ད་དེ་འདྲ་འདྲ་པོ་ཅིག་ཆགས་པའི་སྒོ་ནས་གང་ཐུབ་ཐུབ་ཅིག་ཞུས་པ་རེད། དེ་ནས་ད་དེ་རིང་སྐབས་སུ་བབས་པ་ལ་དེ་ནས་གངས་རིན་པོ་ཆེ་གངས་དཀར་ཏི་སེ་འདི་ད་གི་མཐོ་སྒང་འདི་གི་ད་ཆགས་ཚུལ་ཞུ་དགོས་མ་རེད། ཨོ་འདི་སྔོན་མ་ཡིན་ན་སྣོད་བཅུད་ཀྱི་ཆགས་སྟངས་ཅིག་སྔོན་ལ་གསུངས་ཡོང་གི་འདུག་དེ་དུས་དེ་གི་སྒོ་ནས་ཅིག་ཞུ་ན་བསམ་པ་ཡིན། ད་ལྟ་ང་ཚོ་འདི་བོད་འདི་ལ་དེང་སང་འཛམ་གླིང་འདིའི་གོ་ལ་འདིའི་ཐོག་ལ་གོ་ལའི་སྣེ་གསུམ་པ་ཟེར་དགོས་པ་རེད། ལྷོ་སྣེ་བྱང་སྣེ་བྱས། དེ་ནས་འཁྱགས་རོམ་རྐྱང་རྐྱང་རེད། དེ་ནས་སྣེ་གསུམ་པ་དེ་བོད་དེ་རེད། ད་མཐོ་ཤོས་འདྲ་པོ་ས་མཐོ་སྒང་འདྲ་པོ་དཔེ་ཆགས་སོང་དུས་དེ་ནས་གོ་ལའི་སྣེ་གསུམ་པ། ཨོ་འཛམ་གླིང་གི་མཐོ་སྒང་ཟེར་世界屋脊ཟེར་ལབ་འདུག་ཨོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདི་ད་ག་ཚོད་བྱུང་ཡོང་མ་རེད། འདི་ཀུ་བརྒྱུད་རིམ་ཅིག་གི་ཐོག་ནས་འདི་འདྲས་ཆགས་ཡོང་རེད་བ། ཨོ་ས་གཤིས་ཀྱི་ཆགས་རིམ་ཅིག་གི་ནང་ལོགས་ལ་བརྟེན་ནས་ད་ལྟ་ཧི་མ་ལ་ཡའི་རི་རྒྱུད་དང་གངས་དཀར་ཏི་སེའི་རི་རྒྱུད་དེ་དཔེ་འབུར་ཐོན་ཆགས་ཡ་འདི་ལ་ད་རྒྱུ་དང་རྐྱེན་མང་པོ་ཅིག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། ཨོ་ད་དེ་འདྲས་ཅིག་རེད། དེ་ཡིན་དུས་དེ་མཐོ་སྒང་ཡིན་པ་དེ་ད་བོད་ཀྱི་གནའ་བོའི་དུས་ནས་ད་མེས་པོ་དེ་ཚོ་དཔེ་དེ་འདྲ་ཤེས་བསྡད་ཀྱི་ཡོད་རེད། སྔ་ས་ནས་རྟོགས་བསྡད་ཀྱི་ཡོད་རེད། ད་གོ་ལའི་ཐོག་གི་ས་བབ་མཐོ་ཤོས་ཡིན་པ་དེ། དེ་ཡིན་དུས་དེ་ནི་ང་ཚོ་ད་ལྟ་བོད་ཡིག་ཐོག་གི་ཡི་གེ་ལྷག་བསྡད་པའི་ནང་ལ་སྔ་ཤོས་སུ་གྱུར་བསྡད་པ་དེ་ཏུན་ཧོང་གི་ཡིག་ཚང་ཟེར་དེ་རེད་བ། ཨོ་དེ་རེད། ད་ཏུན་ཧོང་ཡིག་ཚང་ནང་ལོགས་ལ་དེ་བོད་ཀྱི་ལོ་རྒྱུས་ཤིག་ཤོག་དྲིལ་གྱི་ནང་ལོགས་ལ་བལྟས་པ་ཡིན་ན་ཨ་ནི་བོད་ཀྱི་ས་ཆ་འདི་གི་གནས་སྟངས་དེ་ལ་དེ་ནི་ག་རེ་གསུངས་ཡོད་རེད་ཟེར་ན། གནམ་གྱི་དབུས། ས་གི་དཀྱིལ། དེ་ནི་གླིང་གི་སྙིང་པོ། གངས་ཀྱི་ར་བ། ཆུ་བོ་ཀུན་གྱི་མགོ་བོ། ཆུ་ཚང་མ་འདི་ནས་མར་འབབ་འགྲོ་གི་རེད་པ། རི་མཐོ་ས་གཙང་ཡུལ་བཟང་། མི་མཛངས་ཤིང་དཔའ་སྐད་ཆོས་བཟང་ཞིང་དེ་འདྲ་གི་ད་མི་ཡ་རབས་པོ་ཡོད་ས་དེ་འདྲ་གི་ལུང་པ་ཡིན་ཟེར་བ་ད་དེ་འདྲ་འཁོད་དེ་ཡོད་རེད། དེ་རང་གི་ཐོག་ནས་དེ་སྔ་མོ་ནས་དེ་དཔེ་གནམ་གྱི་དབུས་སའི་དཀྱིལ་ད་ས་དཀྱིལ་ཚང་མ་གི་སྙིང་པོ། ཨོ་ད་དེ་འདྲའི་མཐོ་ཤོས་དེ་ཡིན་པ་དེ་ད་རྟོགས་བསྡད་ཀྱི་ཡོད་རེད། སྔ་ས་ནས་དེ་ས་གཞི་དེ་རྟོགས་ཚར་དེ་ཡོད་རེད། ད་མེས་པོ་དེ་ཚོ་དེ་ནས་དེ་ག་ནང་བཞིན་གྱི་དེ་ང་ཚོ་བཀའ་གཙིགས་ཀྱི་རྡོ་རིང་དེ་འདྲའི་གི་ནང་ལོགས་ལ་ཡིན་ན་ཡང་གངས་རི་མཐོན་པོ་གི་དབུས་ཆུ་བོ་ཆེན་པོ་ནས་ཨོ་དེ་འདྲས་གསུངས་ཡོང་གི་ཡོད་རེད། ད་དེ་གངས་རི་ཡིན་ཚར་ནས་དཔེ་ས་མཐོ་ཤོས་རེད་པ། ད་གངས་མིན་པ་ཚང་མ་རི་ནག་པོ་རྐྱང་རྐྱང་རེད། གངས་རི་ཡོད་ས་ཚང་མ་རི་དཀར་པོ་རྐྱང་རྐྱང་རེད། རི་དཀར་པོ་དེ་ལ་དཔེ་མཁའ་རླུང་དེ་དཔེ་མཐོ་དྲགས་ནས་ཨ་ནི་དཔེ་ཆར་པ་དེ་ཚོ་ཚང་མ་ཕར་ཁེངས་ཟེར་བ་རེད། འཁྱགས་ནས་ཨ་ནི་ཁ་བ་འགྱུར་འགྲོ་གི་ཡོད་རེད་པ། ཨོ་དེ་རེད། དེ་ཡིན་དུས་དེ་ནི་ས་མཐོ་ཤོས་ཡིན་པ་དེ་སྔ་ས་ནས་ཤེས་བསྡད་ཡོད་རེད། ད་འདི་གི་ཆགས་རིམ་གྱི་ཐོག་ལ་ཅིག་ཞུས་པ་ཡིན་ནའང་ད་སྔ་མོ་གི་བཤད་སྟངས་དང་དེང་དུས་ཀྱི་བཤད་སྟངས་གཉིས་ཀྱི་ཐོག་ནས་ཞུ་དགོས་ཀྱི་ཡོད་རེད། ད་དེ་སྔ་མོ་གི་བཤད་སྟངས་དེ་འདྲའི་བལྟས་པ་ཡིན་ན་དེ་ནི་ང་ཚོ་ད་གནའ་བོ་གི་ཡིག་རྙིང་བོན་གྱི་ཡིག་རྙིང་ལ་བསྟུན་དགོས་ཀྱི་ཡོད་རེད། སྲིད་པ་བོན་གྱི་ཡིག་རྙིང་ལ་བསྟུན་ཡོང་དུས་དེ་ནི་ད་བོན་གྱི་ཡིག་ཆ་ཁ་ཤས་ནང་ལོགས་བལྟས་པ་ཡིན་ན་དེ་ནི་སྲིད་པའི་རྒྱལ་མོ་ཟེར་ཡ་གཅིག་གི་སྐུད་པ་ལས་བྱུང་སོང་པ། ད་དེ་འདྲའི་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་ཨི་སི་ལམ་གྱི་ཆོས་ལུགས་ཡིན་ན་ཨ་ལ་གི་སྐུ་ཡོང་བ་རེད་བ། དེ་ནས་ཡེ་ཤུ་ཆོས་ལུགས་ཀྱི་ཡིན་ན་དེ་ནས་ད་གོཌ། ཨ་ནི་བྱེད་པ་པོ་གི་འཇིག་རྟེན་སྐུ་ཡོང་བ། དེ་ནས་མུ་སྟེགས་ཚངས་པ་ཡིན་ན་ཚངས་པའི་སྐུ་བ་བྱས་ཡོང་བ། འོ་དེ་འདྲས་ཀྱི་ཤོད་སྟངས་དང་འདྲ་བོ་ཅིག་ད་བྱེད་པ་པོ་ཅིག་གི་བཀོད་སྒྲིག་བྱས་ཡོང་བ་རེད་ཟེར། དེང་སང་དེ་འདྲས་ལབ་ཀྱི་ཡོད་རེད། ད་འདི་ཚོ་སྣོད་བཅུད་ཀྱི་ཆགས་སྟངས་རྩི་ཤིང་ལོ་མ་འདི་ཚོ་ཚང་མ་གི་ད་སྲོག་ཆགས་དང་འདི་ཚོ་ཚང་མ་ཅིག་བཀོད་སྒྲིག་བྱེད་མཁན་ཅིག་ཡོད་ན་མ་གཏོགས་འདི་འདྲས་འདྲ་མི་འདྲ། དེ་ནས་སོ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 ་ལ་ནུས་པ་འདི་འདྲས་འདྲ་མི་འདྲ་ཡོད་བསྡད་པ་དེ་རང་བཞིན་དུ་ཡོང་ཡ་ཁོ་རེ་མ་རེད། མི་འདྲ་བོ་ཡིན་ན་ཡང་དབང་པོ་ལྔ་དབང་པོ་སོ་སོ་གི་བྱེད་ལས་དང་འདི་ཚོ་ཅིག་བྱེད་ཡོང་དུས་ཅིག་བཀོད་སྒྲིག་འདྲ་བོ་ཅིག་འཕྲུལ་འཁོར་ལ་ད་དུང་འཆར་འགོད་བྱས་པ་ནང་བཞིན་བཀོད་སྒྲིག་བྱེད་མཁན་ཅིག་ཡོད་ས་རེད་ཟེར་ནས་དེང་སང་ཡིན་ན་དེ་འདྲའི་ལབ་བསྡད་མཁན་ཡོང་གི་འདུག་བ། ཨོ་དེ་འདྲ་བོ་རེད། དེ་འདྲའི་ཅིག་བཀོད་སྒྲིག་བྱས་ཡོང་པ་རེད་ཟེར་ཡ་འདྲ་བོ་དེ་འདྲའི་ད་བཀོད་སྒྲིག་བྱེད་མཁན་དེ་ག་འདྲ་རེད་ཟེར་དུས་ལབ་ཡ་དཀའ་ལས་ཡོད་རེད། ད་འདི་སྐོར་དེ་ན་ནིང་ངས་དེ་འདྲ་ཞུ་མྱོང་ཡོད། ད་ལྟ་ནང་ཆོས་ཀྱི་རྨང་གཞིའི་ཤེས་བྱ་ཟེར་ཡ་ཅིག་སྐད་ཆ་ཅིག་ཞུས་རེད། དེ་ཚོགས་པ་འདི་ནང་ལོགས་འདི་ནང་ལ་གང་ལ་གང་འཚམ་འདྲ་ཅིག་ཞུས་རེད། ད་ངས་རང་གི་ཤེས་ཚད་དེ་ད་ངའི་ཤེས་ཚད་ལ་ཚད་གཞི་ཡོད་རེད་བ། ང་ཐམས་ཅད་མཁྱེན་པ་མ་རེད་བ། དེ་ནས་ཅིག་བླ་མ་སྤྲུལ་སྐུ་ནང་བཞིན་གྱི་མ་བསླབ་རང་ཤེས་དེ་འདྲ་ཡང་མ་རེད། གཏེར་སྟོན་ནང་བཞིན་གྱི་མ་བསླབ་རང་རྡོལ་དེ་འདྲ་ཡང་མ་རེད། དགེ་སློང་ནང་བཞིན་གྱི་མ་བསླབ་རང་ཤར་དེ་འདྲ་ཡང་མ་རེད། ད་ངས་ཅིག་དཔེ་ཆ་འདྲ་བལྟས་ནས་དེ་ནས་གང་ཤེས་པ། ཨོ་དེ་འདྲས་ཞུ་ཡོང་དུས་ད་དེ་ལས་མ་འདང་བའི་ཆ་མང་པོ་ཅིག་ལྷག་བསྡད་ཀྱི་རེད། ང་དེ་འདྲའི་རིག་གནས་སྦྱངས་པ་ཆེན་པོ་གང་མ་རེད་བ། ཨོ་དེ་འདྲས་ཅིག་རེད། ད་གསལ་བཤད་ཞུ་གི་ཞུ་གི་མ་ཤེས་ན་དེ་འགྲིག་གི་མེད་རེད། ད་དེ་ནས་ང་ཚོ་བོད་ཀྱི་གནའ་བོའི་སྲིད་པ་བོན་གྱི་ཡིག་རྙིང་ད་ལྟ་ཏོག་ཙམ་ལྷག་བསྡད་ཡོད་རེད། དེ་ཚོ་ནང་ལོགས་ལ་མཇལ་བ་ཡིན་ན་ཡང་སྒོ་ང་ལས་སྐྱེས་ཡོང་པ་རེད་ཟེར། སྣོད་བཅུད་དེ་སྒོ་ང་ལས་བྱུང་སོང་རེད་ཟེར། འོ་ད་དེ་འདྲ་ཡང་མང་པོ་ཅིག་ནང་ཡོང་བསྡད་ཀྱི་འདུག་དཔེ་ཆ་བཞག་ན་དབུ་ནག་མིའུ་འདྲ་ཆགས་ལས་དེ་ནས་དང་པོ་ཡ་མི་སྟོང་པ་ལས་དེ་ནས་ཡ་ཡུ་ཅུང་ཟད་ཙམ་སྲིད་པ་རེད། ད་དེ་ལ་དེ་ནས་འོད་དང་ཟེར། བལ་ག་འདྲས་ཟེར། དེ་ལ་རྨ་དང་མིག་ཟེར་ཡ་འདྲ་བོ་ཟེར། དེ་ལ་སེར་བུ་ངད་ཙམ་ཟེར། དེ་ལ་བ་མོ་སྤུ་ཙམ་ཟེར། དེ་ལ་ཟིལ་པ་ཁྲོམ་ཙམ་ཟེར། དེ་བ་མོ་དང་ཟིལ་པ་དེ་ཚོ་ལ་བརྟེན་ནས་དེ་ནས་ཚུར་རྡེབ་ཡོང་དུས་དེ་ནས་མཚོ་མེ་ལོང་ཙམ་ཅིག་དེ་ལ་དེ་ནས་ཚུར་ཞག་ཆགས། དེ་ནས་ཚུར་སྒོ་ང་ཚུར་འདྲེར། དེ་ནས་སྒོ་ང་དེ་ཚོ་བརྡོལ་བའི་ནང་ལ་དེ་ནས་ཞལ་ལག་དཀར་ནག་གཉིས་བསྲེས་ནས་དེ་ནས་སྣང་བ་འོད་ལྡན་དང་དེ་ནས་མུན་པ་ཟེར་ལྡན་ཟེར་གཉིས་བྱུང་། དེ་ནས་ད་སྣང་བ་ཟེར་ན་ཉིན་མོ། མུན་པ་ཟེར་ན་མཚན་མོ་རེད་བ། སྣང་མུན་གཉིས་པོ་ཚུར་རྡེབ་ཡོང་དུས་དེ་ནས་སྒོ་ང་དཀར་ནག་ཁྲ་གསུམ་བསྲེས་པ། སྒོ་ང་དཀར་པོ་བརྡོལ་བ་ལ་དེ་ནས་ཕྱིའི་ཤུན་པ་ལ་དེ་ནས་ང་ཚོ་སྣོད་ཀྱི་ལྷ་བྲག་དཀར་པོ། འོ་དེ་ཚོ་བར་གྱི་སྒོ་ངའི་གི་བརྡར་ཤ་ལ་དེ་ནས་འོད་ཀྱི་ཁྲི་སྟེ། ནང་གི་སྒོང་ཆུ་ལ་དུང་གི་མཛོ་དཀར་མོ་བྱུང་བ་རེད་ཟེར། འོ་ད་དེ་འདྲས་གསུངས་པ་རེད། ད་འདི་ནང་བཞིན་གཏོ་ཆོག་རྙིང་པ་མང་པོ་ཅིག་ནང་ལ་ཡོང་གི་ཡོད་རེད། ད་དེ་བོད་ཀྱི་ཡ་ཐོག་གི་སྲིད་པ་བོན་གྱི་ད་སྣོད་བཅུད་ཀྱི་ལྟ་བ་རེད་བ། དེ་ག་ནང་བཞིན་གྱི་རླངས་ཀྱི་པུ་ཏི་ཟེར་བའི་ནང་ལོགས་ལ་ཡང་འབངས་མི་རབས་བྱུང་ཚུལ་སྐབས་སུ། དེ་ནས་འབྱུང་བ་རྣམ་ལྔའི་གི་སྙིང་པོ་ལས་དེ་ནས་སྒོ་ང་ཆེན་པོ་གཅིག་བྱུང་ནས་དེ་ཕྱིའི་སྒོང་ཤུན་ལས་ལྷ་བྲག་དཀར་པོ་དེ་ཚོ་ཆགས། ནང་སྒོང་ཤུན་ལས་དུང་མཚོ་དཀར་མོ་ཆེ་ཟེར། འོ་ད་འདི་འདྲས་ཀྱི་སྒོང་སྐྱེས་ཀྱི་སྐོར་མང་པོ་ཞེ་པོ་ཅིག་འཁོད་དེ་ཡོད་རེད། ད་འདི་སྒོ་ང་ལས་བྱུང་སོང་རེད་ཟེར་ཡ་ཅིག་ད་འདི་ལས་དེང་དུས་ཚན་རིག་མཐུན་པའི་ཡང་རེད་ཟེར་འགྲེལ་བཤད་རྒྱབ་མཁན་ཡོད་རེད། ད་འདི་སྒོང་སྐྱེས་སྐོར་འདི་ཡང་བོད་ཀྱི་གནའ་བོའི་གི་སྲིད་པ་བོན་གྱི་ལྟ་བ་ཙམ་མ་ཡིན་པ་དེ་ནི་རྒྱ་གར་གྱི་ཚངས་པའི་གི་ལུགས་ཀྱི་ལྷ་སྒྲུང་ནང་ལོགས་ལ་ཡང་སྒོ་ང་ལས་སྣོད་བཅུད་བྱུང་བའི་སྐོར་འདི་ཡོང་གི་ཡོད་རེད་བ། ད་འདི་ནས་གྷི་རི་སི། ད་ལྟ་མཚོ་དབུས་རྒྱ་མཚོ་ཁུལ་རེད། 地中海 ཟེར་བ་རྒྱ་སྐད་ལ། ད་འདི་གི་རྒྱུད་ལ་ཨོར་ཕིས་ཟེར་གྱི་ཡོད་རེད། ཁོ་ཚོའི་ལུགས་ཀྱི་ལྷ་སྒྲུང་ནང་ལོགས་ལ་ཡང་སྒོ་ང་ལས་བྱུང་ཚུལ་ཡོད་རེད། ད་དེ་ནས་ཨེ་ཅིབ་ཡོད་རེད་བ། ང་ཚོ་ཨ་རབ་ཨེ་ཅིབ། ཨེ་ཅིབ་ཀྱི་ལུང་པ་ལ་ཡང་ཧར་ཕོར་ཏན་ཟེར་གྱི་དེ་ལྷ་སྒྲུང་གི་ཡོད་རེད། ད་དེ་ཚོ་གི་ནང་ལོགས་ལ་ཡང་སྒོ་ང་ལས་བྱུང་ཚུལ་ཡོད་རེད། ད་དེ་ནས་ང་ཚོ་རྒྱ་ནག་གི་ཕིང་གོ་གི་ད་ལུགས་ཀྱི་ཡོད་རེད། ཡང་ཁོ་ཚོའི་ནང་ལོགས་ཡང་ལྷ་སྒྲུང་གི་ཐོག་ནས་ཅིག་སྒོ་ང་ལས་བྱུང་བ་རེད་ཟེར་ཡ་དེ་འདྲའི་བཤད་སྟངས་ཅིག་ཡོད་རེད། ད་དེ་ཡང་བཤད་སྟངས་ཅིག་རེད། སྣོད་བཅུད་ཆགས་སྟངས། ད་དེ་ནས་ང་ཚོ་ཡང་ཕྱོགས་གཞན་ཞིག་ལ་ལྟ་ཡོང་བ་ཡིན་ན། ད་ལྟ་ང་ཚོ་ཆོས་འབྱུང་ཚང་མའི་ནང་སྣོད་བཅུད་ཆགས་སྟངས་གསུང་གི་ཡོད་རེད། དེ་དམིགས་བསལ་ཅིག་ག་ནས་ཡོང་གི་ཡོད་རེད་ཟེར་ན། དཔའ་བོ་གཙུག་ལག་ཕྲེང་བ་གིས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ད་བོད་ཀྱི་བྱུང་བ་བཤད་པའི་སྐབས་སུ། དེ་ནས་ད་འདི་ཆགས་སྟངས་དམིགས་བསལ་ཅིག་གསུངས་ཡོད་རེད། ཁ་བ་ཅན་གྱི་ཡུལ་འདི་སྟོད་ཀྱི་མངའ་རིས་སྐོར་གསུམ་དེ་རྫིང་འདྲ་བོ་ཅིག་ཡོད་རེད། ཆུ་སྐྱིལ་ས་འདྲ་བོ་ཅིག་དེ་ནས་བར་དབུས་གཙང་རུ་བཞི་དེ་ཡུར་བ་འདྲ་བོ་ཅིག་ཆུ་འབབ་ས་གི་བཟོ་འདྲ་ཞིག་ད་དེ་ནས་སྨད་ཀྱི་མདོ་ཁམས་སྒང་དྲུག་དེ་ཞིང་ཁ་འདྲ་བོ་ཅིག་ཡོད་རེད། ད་དེ་འདྲས་ཅིག་ཡོད་རེད། རྣམ་པ་འདྲ་ཅིག་ད་ཡིན་ན་ཐོག་མར་དེ་ཚོ་ཚང་མ་ཆུ་གི་རྒྱ་མཚོ་ཆེན་པོ་ཅིག་གི་གྱུར་ཏེ་ཡོད་རེད། དེ་ནང་ལ་དཔེ་སྲོག་ཆགས་འདྲ་མི་འདྲ་མང་པོ་ཅིག་གནས་ཏེ་ཡོད་རེད་ཟེར། ད་དེ་འདྲས་ཅིག་གསུངས་བཞག་ཡོད་རེད། ཐོག་མར་དེ་མཚོ་ཡིན་མིན་བྱས། དེ་ནས་སྲོག་ཆགས་མང་པོ་ད་མཚོ་གནས་ཀྱི་སྲོག་ཆགས་ཟེར་དགོས་རེད་བ། ཆུ་ལ་ཡོད་པ་དེ་འདྲ་མང་པོ་ཡོད་རེད། ད་དེ་ནས་མཚོ་དེ་ཚུར་ཁོལ་ནས་དེ་ནས་མར་དང་པོ་ཁོལ། དེ་ནས་མར་ཞི་ནས་དཔེ་ཆུ་མཚོ་སེར་པོ་འདྲ་བོ་དེ་འདྲ་ཅིག་ཆགས། དེ་ནས་རྗེས་སུ་ཀོང་པོ་གི་སྨད་ཀྱི་ད་ཀོང་ཆུ་ལག་ཟེར་ས། འོ་ད་ལྟ་རྒྱ་ལ་སེང་ཐམ་དང་འདྲ་བ་དེ་འདྲ་ཞིག་རྒྱག་གི་ཡོད་རེད་བ། ད་དེ་གི་རི་དེ་ཁ་ཕྱེ་ནས་ཟོམ་ཕྱེ་ཡོང་དུས་དེ་ནས་དབུས་གཙང་རུ་བཞི་ཆུ་དེ་ཚང་མ་དེ་ནས་མར་ཐིམ་སོང་རེད། དེ་ནས་མདོ་སྨད་ཀྱི་ཆུ་གཞན་དག་ཡང་དེ་འདྲ་བྱས་ནས་སོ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 ་མར་བབས་སོང་རེད། ཐིམ་སོང་དུས་དེ་ནས་གཞི་ནས་ད་བོད་ཀྱི་ཡུལ་གྱི་རྣམ་པ་དེ་ཚུར་ཐོན་ནས། དེ་འདྲས་ཀྱི་ཡུལ་གྱི་རྣམ་པ་དེ་ཚོ་བྱུང་བ་རེད། ད་ལྟའི་གི་རྣམ་པ་འདི། ད་ཡིན་ན་འགྲོ་བ་མི་མེད་དུས་ཐོག་མར་མངའ་རིས་སྐོར་གསུམ་ཤ་ཆང་རི་དྭགས་ཀྱི་གླིང་། དེ་ནས་དབུས་གཙང་རུ་བཞི་དེ་སྟག་གཟིག་གཅན་གཟན་གྱི་གླིང་། སྨད་མདོ་ཁམས་སྒང་དྲུག་དེ་དེ་ནས་འདབ་ཆགས་བྱ་གི་གླིང་ཆགས་པ་རེད་ཟེར། འོ་དེ་ད་དེ་འདྲས་གསུངས་པ་རེད། ད་དེ་གསལ་བཤད་འདྲ་བོ་བྱེད་ཡོང་དུས་ད་ལྟའི་གི་ང་ཚོ་ཆགས་སྟངས་གནས་སྟངས་འདྲ་བོ་དང་པོ་ནས་ཡོད་ཡོད་ཅིག་མ་ཡིན་པ། ཐོག་མར་མཚོ་ཅིག་ཡིན་པ། ད་རིམ་པས་ཀྱི་དེ་ས་གཤིས་ཀྱི་རྡབ་རྡེག་འདྲ་བོ་དེ་འདྲ་འཁྲུག་ཐེབས་ནས། དེ་ནས་ད་མཚོ་དེ་ཚོ་མར་ཟགས་སོང་པ་ཟེར་བ་རེད་བ། མར་ཕྱི་ལོགས་ཀྱི་བབས་སོང་པ། དེ་ནས་ད་ལྟའི་ས་གཞི་དེ་ཡར་འབུར་དུ་ཐོན་པ། འབུར་དུ་ཐོན་ནས་རིམ་པས་རིམ་པས་ད་ལྟའི་ཡུལ་གྱི་རྣམ་པ་འདི་ཚོ་ཐོན་པ་རེད་ཟེར། ད་དེ་བསྟན་ཡོད་རེད་བ། ད་འདི་དེང་དུས་ང་ཚོ་ཚན་རིག་གི་ཐོག་གི་ས་གཤིས་ཀྱི་བཤད་སྟངས་ཅིག་ཡོད་རེད་བ། འོ་ད་འདི་དང་མཐུན་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེང་དུས་ང་ཚོ་ཚན་རིག་གི་ད་ལྟ་གོ་ལ་འདི་གྲུབ་ཚུལ། དེ་ནས་ས་ཁམས་ས་གཤིས། གནམ་རིག་ཁག་གསུམ་གྱི་ཐོག་ནས་མར་དཔྱད་པ་བཏང་ཡོང་དགོས་རེད་བ། བརྟག་དཔྱད་བྱས། འོ་ད་དེ་ནས་ང་ཚོའི་བོད་དེ་ལ་ད་ལྟ་འདི་ཡ་ཧི་མ་ལ་ཡའི་རི་རྒྱུད་གངས་འདི་དང་འབྲེལ་བའི་ཡ་མཐོ་སྒང་ཡ་ས་དཔེ་འབུར་འབུར་འདྲ་ཅིག་རེད་དེ་རེད་བ། ད་དེ་ག་འདྲས་འདྲ་བོ་བྱུང་ཡོང་རེད་ཟེར་ཡོང་དུས་ཁོ་ཚོ་ཚན་རིག་གི་ཡ་བརྟག་དཔྱད་བྱས་ཡོང་དུས་དེ་ནས་འགྲེལ་བཤད་ག་རེ་རྒྱབ་ཡོང་གི་ཡོད་རེད་ཟེར་ན། ད་དེ་ས་གཤིས་དང་ཚན་རིག་མཁས་པ་དེ་གི་དེ་ནས་བཤད་ཡོང་དུས་དུས་རབས་ཅིག་བཤད་ཡོང་གི་ཡོད་རེད། འདི་ཆགས་སྟངས་ཁེམ་ཡ་ཟེར་དུས་རབས་ཅིག་སླེབས་སོང་དུས་ད་དེ་གནའ་དུས་ཀྱི་དེ་འཕེན་ཤིང་གི་སྐམ་ས་ཆེན་མོ་ཅིག་ཡོད་རེད། སྐམ་ས་ཧྲིལ་པོ་ཅིག་གླིང་གཅིག་ཏུ་འདྲ་མེད་དེ་འདྲས་སུ་ཡོད་ཆགས་བསྡད་ཡོད་རེད། ད་དེང་སྐབས་བྱས་ན་ཐུར་ཀི། དེ་ནས་ཏ་ཟིག་ཨི་རན་རེད་བ། དེ་ནས་ཨབ་གྷ་ནི་སི་ཐན། དེ་ནས་བོད། འབར་མ། མ་ལེ་ཤི་ཡ། འདི་ཚོ་ཚང་མ་དུས་ཚོད་བྱས་ན་ཁོ་ཚོ་གཅིག་ཏུ་འདྲེས་ནས་མ་ས་ལེབ་ལེབ་འདྲ་བོ། ཨོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཨོ་དེ་འདྲས་ཅིག་ད་དེ་ད་ལྟའི་ང་ཚོ་མི་ལོ་འདྲ་བོ་རྩིས་བརྒྱབ་པ་ཡིན་ན་མི་ལོ་ས་ཡ་150་གོང་རེད་ཟེར་ལབ་གི་འདུག་ཨོ་དེ་ནས་ད་བོད་ཀྱི་བྱང་ལ་ག་རེ་ཡོད་ཟེར་ན་ལོར་ཨེ་ཤི་ཡ་ཟེར་ཡ་དེ་གནས་དེ་ཡོད་རེད་བ། ཨོ་དེ་དང་དེ་ནས་ལྷོ་རྒྱུད་ཀྱི་ས་ཆ་དེ་ཚོ་ཚུར་གདོང་ཐུག་འདྲ་བོ་བྱུང་ནས་གཡས་གཡོན་དུ་བཙིར་ཡོང་ནས། ཨོ་གཡས་གཡོན་ཡར་བཙིར་ཡོང་ནས་དེ་ནས་ས་བབ་དེ་ཡར་མཐོ་རུ་མཐོ་རུ་ཡར། ཨོ་དེ་ ཆགས་པ་རེད། ད་དེ་ད་ཚོ་ལྷོ་ངོས་དེ་རྒྱ་གར་ད་དེ་ས་ཆ་དེ་རེད་པ། འོ་དེ་གཉིས་ཚུར་གཡས་གཡོན་གཉིས་གདོང་ཐུག་བརྒྱབ་ནས་བཙིར་ཡོང་དུས་ད་དེ་བོད་དང་དེ་ཚོ་ཆགས་བསྡད་པའི་ས་ཆ་དེ་གཡས་གཡོན་གཉིས་ནས་ཚུར་ལྷོ་ཤར་གཉིས་ནས་བཙིར་ཡོང་དུས་དེ་ཡར་རིམ་པས་རིམ་པས་དཀྱིལ་ལ་ཡར་འབུར་དུ་ཐོན་པ་རེད། ད་དེ་ང་ཚོས་དེང་སང་དངོས་སུ་གི་བརྟག་དཔྱད་བྱས་ཡོང་ན་གཡས་གཡོན་གཉིས་ལ་ཚུར་བཙིར་ཡོང་དུས་དཀྱིལ་དེ་ཡར་འཕར་ཡོང་གི་རེད་པ། འབུར་ཡོང་གི་རེད་པ། ཨོ་ད་དེ་འདྲས་འདྲ་བོ་ཆགས་རེད། ད་དེ་མ་གཏོགས་དེ་གཉིས་ཀྱི་བར་དུ་གནས་པའི་གི་ད་ལྷོ་ཤར་ལ་སྔོན་མ་ཊི་ཐི་སི་གི་དེ་ནི་རྒྱ་མཚོ་རྙིང་པ་ཅིག་ཡོད་རེད། དེ་ད་རླབས་དེ་ཚོ་ཡར་ཁ་ལ་འཕྱུར་ནས་ཡང་མར་བབས་ནས་ཨོ་ད་དེ་འདྲས་ཅིག་བྱས་ཏེ་དེ་འདྲའི་སྐབས་སུ་དེ་ནི་ད་སྐམ་ས་དེ་ཚོ་གང་དཔེ་ཆུས་གང་སོང་བ། དེ་ནི་མི་ལོ་ས་ཡ་55་གི་གོང་ལ་ད་རྒྱ་གར་ད་ལྟ་ཡོད་རེད་པ། རྒྱ་གར་ས་ཆ་དེ་དང་ཡང་བོད་ཀྱི་ད་ལྟ་གནས་དེ་ས་དེ་ང་ཚོ་གནས་དེ་ས་གི་སྔོན་མ་གི་ས་ཆ་དེ་གདོང་ཐུག་བྱུང་ནས་ད་བྱང་ངོས་ལ་དེ་ལོ་ཨེ་ཤི་ཡ་ཟེར་ཡ་གི་ས་ཆ་དེ་གཉིས་གཡས་གཡོན་གཉིས་ནས་བཙིར་ཡོང་གི་ཡོད་རེད་པ། ཨོ་ད་དེ་འདྲས་ཁེ་མེ་ཡར་ཟེར་ཡ་གི་དེ་སྐམ་སའི་གི་ས་ཆ་དེ་ཡར་མཐོ་རུ་མཐོ་རུ་ཡར་འཕགས་འགྲོ་གི་ཡོད་རེད་ཟེར་ཡ། སྤྱིར་ཡར་འཕགས་ཡོང་པའི་ཆེད་ལྷག་པར་དུ་ད་ལྟ་ང་ཚོ་བོད་དེ་ད་གཡས་གཡོན་གཉིས་ནས་བཙིར་ནས་གདོང་ཐུག་འདྲ་པོ་བརྒྱབ་ཡོང་སའི་བྱུང་བའི་དཀྱིལ་ཏག་ཏག་འདྲ་པོ་ཆགས་བསྡད་དུས་ད་དེ་སྔར་རྒྱ་གར་དང་བོད་ཀྱི་བར་གནས་པའི་གི་དེ་རྒྱ་མཚོ་དེ་ཡང་འགྱུར་བ་ཅིག་ཐེབས་ནས་ཊི་ཐི་སི་ཟེར་ཡ་རྒྱ་མཚོ་དེ་དེ་ཡང་མར་རླབས་དེ་ཡར་ཁ་ལ་འཕྱུར་ཡོང་གི་རེད་པ། བརྡབ་ཡོང་དུས་དེ་ནས་མར་དེ་མར་ཅིག་བཞག་ཡོང་དུས་དེ་ནས་ཆུ་གི་ཡར་མར་དེད་ནས་དེ་ནས་ཡང་ལུང་གཤོང་དེ་ཚོ་ཚང་མ་ཆུས་ཁེངས་བསྡད་པ། ཨོ་ད་དེ་འདྲས་བྱུང་ནས་དེ་ནས་གོ་ལའི་སྟེང་གི་གནམ་གཤིས་ཚ་གྲང་ད་དེ་ཚོ་འགྱུར་ལྡོག་དཔེ་རྒྱུན་མ་ཆད་པ་བྱུང་ནས་ད་དེ་ནས་རི་བོ་རྩེ་དེ་ཚོ་ཡར་མཐོ་རུ་མཐོ་རུ་འགྲོ་ཡ་དང་ཨོ་ད་དེ་འདྲས་ཀྱི་ཆགས་ཡོང་གི་ཡོད་རེད། ད་དེ་ནས་ང་ཚོ་དེ་ད་ལྟ་ཆགས་བསྡད་དེ་ཡ་དཔེ་གཡས་གཡོན་གཉིས་ནས་བཙིར་ཡོང་དུས་དཀྱིལ་དེ་ཡར་འབུར་ཡོང་གི་འདུག་བ། ཨོ་དངོས་གནས་ཚུལ་རེད། ད་ལྟ་ང་ཚོ་དེ་ཚོད་ལྟ་བྱས་ན་ཨོ་དེ་འདྲ་ཡིན་དུས་དེ་ནི་དཔེ་རང་བཞིན་གྱི་གངས་རི་གི་གནས་སྟངས་དེ་ཚོ་ཡར་ཆགས་ནས་ས་མཐོ་དྲགས་ནས་ཨོ་དེ་དེ་ལ་དེ་སྟེང་གི་ཐོག་ནས་རེད། ཨོ་དེ་བྱུང་སོང་དུས་ད་ས་གཤིས་ཀྱི་ཐོག་ནས་བརྟག་དཔྱད་བྱས་དུས་ད་དེ་འདྲའི་ཅིག་གི་གཡས་གཡོན་ནས་བཙིར་ཡོང་མཁན་གྱི་གདོང་ཐུག་སྔ་ཕྱི་གཉིས་བྱུང་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ད་སྔ་ཕྱི་གཉིས་བྱུང་པ་དེ་ད་གསལ་ཐག་ཆོད་ཆགས་བསྡད་ཡོད་རེད། ས་གཤིས་ཆགས་རིམ་གྱི་དང་ད་ལྟ་ང་ཚོ་ས་གཤིས་བརྟག་དཔྱད་བྱེད་དུས་དཔེ་བརྡབ་རྡེག་བྱས་སོང་པ་དེ་ནས་ཕར་ཚུར་ཨ་ལོག་བརྒྱབ་སོང་པ་བཙིར་སོང་པ་དེ་འདྲའི་གི་ད་ཤུལ་མང་པོ་ཞེ་པོ་ཅིག་མཐོང་རྒྱུ་ཡོད་རེད་པ། ཧི་མ་ལ་ཡའི་རི་རྒྱུད་རེད། བོད་ཀྱི་ལྷོ་བྱང་ཚང་མ་ནས་ཨོ་དེ་ཡིན་དུས་ད་སྔ་ཕྱི་གཉིས་བྱུང་སོང་པ་དེ་གཏན་འཁེལ་འདྲ་པོ་ཆགས་བསྡད་ཡོད་རེད། ཚན་རིག་པ་དེ་ཚོ་ད་ཡིན་ན་དེ་ཁོ་དུས་ཚོད་ཐོག་ལ་ཏོག་ཙམ་མི་འདྲ་བ། ད་དེ་གདོང་ཐུག་སྔ་མ་དེ་མི་ལོ་ས་ཡ་541་ནས་དེ་ནས་253་གི་བར། ཡང་ན་དེ་ནས་419་ནས་350་གི་བར་ད་དེ་འདྲའི་གི་བཤད་སྟངས་མི་འདྲ་བ་འགའ་ཤས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གདོང་ཐུག་ཕྱི་མ་དེ་གི་དུས་ཚོད་དེ་ད་མི་ལོ་ས་ཡ་དེ་ནས་55་ནས་46་གི་བར་དང་དེ་ནས་55་ནས་40་བར་དེ་འདྲའི་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱབ་སྟངས་ཤིག་ཡོད་རེད། ད་ཏོག་ཙམ་མ་འདྲ་དེ་སོ་སོ་སོར་ཡང་རྒྱུ་མཚན་ཨོ་ད་དེ་འདྲའི་ཅིག་ཡོད་བསྡད་པ་རེད། ད་དེ་ཚང་མ་སོ་སོ་སོ་ཁུངས་སྐྱེལ་རེ་རེ་རེ་ཡོད་བསྡད་རེད། གང་ལྟར་དེ་འདྲའི་གདོང་ཐུག་བརྒྱབ་ཡོང་དུས་ད་དཀྱིལ་དང་དབུས་ཀྱི་ས་ཆ་དེ་ཚོ་ཡར་འཕར་ཡོང་ནས་དཀྱིལ་ལ་ཡར་འབུར་ནས་ད་ལྟ་ང་ཚོ་མཇལ་རྒྱུ་ཡོད་པའི་ཧི་མ་ལ་ཡའི་རི་རྒྱུད་ཟེར་བ་རེད་པ། འདི་ཚོ་ཡར་རིམ་པས་རིམ་པས་ཡར་འབུར་ཐོན་ནས་དེ་ནས་ཡར་དེ་མཐོ་རུ་ཕྱིན་ནས་དེ་ནས་རི་རབ་ལྷུན་པོ་དཔེ་སྤང་མཐོན་པོ་ད་ལྟ་སྣེ་གསུམ་པ་དེ་ཐོག་དགོས་ཡ་བ་ད་དེ་འདྲ་ཡར་བསྙེགས་ནས་ད་སྔར་གྱི་དེའི་ཐོག་ལ་ཡོད་པའི་རྒྱ་མཚོ་དེ་ཚོ་ཨོ་མར་ཕྱི་ལོགས་ལ་མར་ཟག་ཨོ་ཟག་འགྲོ་གི་རེད་པ། དེ་ནས་དེ་ལ་ཡར་ཡོད་པའི་གི་གཙང་པོ་དང་ཆུ་དེ་ཚོ་ཡིན་ན་རིམ་པས་གི་མར་ས་དམའ་ས་ལ་མར་བབས་འགྲོ་བ། ཨོ་ཡ་རིམ་པས་རིམ་པས་གི་ཡར་རི་བྲག་དེ་ཚོ་འབུར་དུ་སྡོད་པ་དེ་ཚོ་ཡར་དཔེ་མཐོ་རུ་མཐོ་རུ་ཤོར་བ་ད་དེ་འདྲས་ཅིག་ཆགས་སོང་བ། ད་ལྟའི་རྣམ་པ་དེ་དེ་འདྲས་གྲུབ་སྟངས། ཨོ་དེ་འདྲས་ལ་བརྟེན་གི་ད་ས་ཆ་གཡོ་འགུལ་བརྡབ་གཏུག་དེ་འདྲས་གི་འཕོ་འགྱུར་མང་པོ་བྱུང་བ་ལ་བརྟེན་ནས་ད་ད་ལྟ་རྔམ་བརྗིད་ལྡན་པའི་གི་དེ་ནས་ཧི་མ་ལ་ཡའི་རི་རྒྱུད་ཟེར་དུས་ད་རི་རྒྱུད་ཆེན་པོ་ཅིག་ཡོད་རེད་པ། འཛམ་གླིང་ཐོག་ལ་དམིགས་བསལ་གི་གངས་རི་གི་རི་རྒྱུད། ཨོ་ད་ལྟ་ནུབ་ཕྱོགས་ཕ་མིར་ནས་དེ་ནས་བྱང་མ་ཤར་ཕྱོགས་ལ་དར་རྩེ་མདོ་བར་དུ་ཡོད་པའི་གི་ཧི་མ་ལ་ཡའི་རི་རྒྱུད་ཟེར་ཡ་འདྲ་བོ། ཨོ་འདི་དང་དེ་ནས་རི་རབ། ཨོ་རི་རབ་ལྷུན་པོ་དཔེ་དེ་ཡར་མཁའ་ལ་འཕགས་བསྡད་པ་གནམ་ལ་ལྡིང་བསྡད་པ་ལྟ་བུ་འདི་ཚོ་བྱུང་བ་རེད། ད་དེ་འདྲ་ཡིན་དུས་དེ་རྒྱ་གར་གྱི་བོད་གཉིས་ཀྱི་ས་ཆ་དེ་དཔེ་གངས་རི་གིས་བཅད་ནས་ཨོ་དེ་དཔེ་ས་མཚམས་འདྲ་བོ་དཔེ་ཆགས་སོང་བ། ཨོ་ད་དེ་འདྲས་ཆགས་བསྡད་པ་རེད། དེ་ནི་ཡིན་དུས་རྒྱ་གར་དེ་དཔེ་མར་ཚ་བའི་ཁུལ་དམའ་སར་ཆགས། བོད་ཁམས་དེ་ད་ལྟ་ཡར་མཐོ་ས་ཆགས་པའི་གནས་སྟངས་དེ་ཨོ་དེ་རེད། དེ་ཡིན་དུས་རྒྱ་གར་གྱི་ང་ཚོ་སྲིད་པའི་གི་ལོ་རྒྱུས་ལྟ་ཡོང་ན་རྒྱ་གར་གྱི་དེ་གནའ་བོ་མི་དེ་ཚོ་དེ་ནས་བོད་ཀྱི་གངས་ཅན་དང་གངས་དཀར་ཏི་སེ་རྒྱུད་དེ་ཚོ་དཔེར་ན་ལྷ་ཡུལ་ལ་ཡར་ངོས་ཟིན་དགོས་ཡ། དེ་ནས་མི་རྒྱུད་དེ་ཚོ་ལྷ་ལ་མར་ཡོང་པ་རེད་ཟེར་ཡ་གི་དེ་འདྲས་ཀྱི་ལྟ་བ་དེ་འདྲས་ལ་བརྟེན་ནས་ཡིད་ཆེས་བྱུང་བ། ཨོ་དེ་འདྲས་ཀྱི་གནས་སྟངས་བྱུང་བ་རེད། དེ་ཡིན་དུས་ང་ཚོ་ནང་བཅུད་ཀྱི་སེམས་ཅན་ཡས་ནས་མར་ཆགས་རེད་ཟེར་སྐད་ཆ་དེ་བོ་ད་དེ་ནས་བྱུང་བ་རེད། དེ་འདྲས་ཀྱི་ཡོང་སྟངས་ཅིག་ཆགས་པ་རེད། ད་ད་ལྟ་གི་ང་ཚོའི་གི་རྣམ་པ་འདྲ་བོ་དེ་གྲུབ་སྟངས་དེ་ད་ལྟ་ས་གཤིས་རིག་པའི་གི་ཐོག་ནས་བྱས་ན་དེ་ནས་མི་ལོ་ས་ཡ་40་ནས་དེ་60་བར་གྱི་མཚམས་ལ་དེ་ནས་རྒྱ་གར་དང་ཡོ་རོབ་ཨེ་ཤི་ཡའི་གདོང་ཐུག་མ་བྱུང་གོང་ལ་ཕར་གཤོང་ས་ལྟ་བུ་ལས་དཔེ་ཡར་འཕགས་མེད་པ་ས་དམའ་ས་འདྲ་བོ་ཡིན་མཁན། འོ་ད་དེ་འདྲས་ཆགས་སོང་། དེ་ནས་ཁོ་བརྡབ་རྡེག་མང་པོ་ཅིག་འཁྲུག་སོང་དུས་དེ་ནས་ད་ལོ་རྒྱུས་ཡིག་ཚང་ཐམས་ཅད་ནི་སྣོད་ཀྱི་འཇིག་རྟེན་མི་ནས་ཡས་ནས་མས་ནས་ཡར་ཆགས་ཡོང་པ་རེད་ཟེར་ཡ་འདྲ་བོ་དེ། ཨོ་གནས་སྟངས་འདྲ་བོ་དེ་དེ་འདྲས་ཅིག་ད་ལྟ་མཐུན་བསྡད་པ། ཨོ་དེ་ད་རེས་ང་ཚོས་ད་བོད་ཀྱི་མདོ་ཁམས་འདི་ད་ཨེ་ཤི་ཡའི་ས་ཁམས་གཞན་དག་ནང་བཞིན་གྱི་ད་མི་ལོ་ས་ཡ་ ཡང་ལོ་རྒྱུས་རང་འདྲ་འདྲ་བོ་གཏུགས་པ་ཡིན་ན་ཟེར་ནས་ས་ཡ་717་གྱི་དེ་འདྲའི་ལོ་རྒྱུས་ཡོད་རེད་ཟེར་གི་འདུག་བ། ང་ཚོ་འདི་གི་ད་ཡ་གོང་མ་གོང་མ་ད་ལྟ་འདི་གི་རྣམ་པ་དེ་གི་རྣམ་པ་དེ་གི་གོང་དེའི་གོང་ནས་གདོང་ཐུག་ཕྱི་མ་དེའི་གོང་ནས་ཡང་རིམ་པས་རིམ་པས་ཀྱི་འཕེལ་འགྱུར་དེ་ནས་ཡང་གདོང་ཐུག་སྔ་མ་གདོང་ཐུག་སྔ་མ་གི་གོང་ནས་ཡང་ས་གཞི་ཆགས་སྟངས་ནས་སྟོན་པ་རེད་བ། ད་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད། ད་ད་ལྟ་ང་ཚོ་གི་སྒང་གཤོང་འདི་ཚོ་གྲུབ་ནས་རི་ཀླུང་གི་རྣམ་པ་འདི་ཚོ་གྲུབ་ནས་དེ་ནས་ས་ཡ་225་སོགས་དེ་འདྲས་འདས་ཡོད་རེད་ཟེར་གྱི་འདུག་ད་དེ་ནས་ང་ཚོ་ཧི་མ་ལ་ཡ་འདི་ཚོ་དཔེ་ཡ། གངས་ཀྱི་རི་རྒྱུད་འདི་ཚོ་འབུར་ཐོན་དེ་ཆགས་པ་རེད་བ། ད་དེ་ཚོ་འབུར་ཐོན་ཆགས་ནས་དེ་ནས་ད་མི་ལོ་ས་ཡ་50་། ད་དེ་འདྲ་ཕྱིན་པ་མ་ཟད་པའི་ད་དུང་ཡང་དེ་ཧི་མ་ལ་ཡའི་རི་རྒྱུད་རེད་འདི་ཚོ་ལོ་རེ་རེ་ལ་ཡར་ཡར་ཡར་འཕར་འགྲོ་གི་ཡོད་རེད། ཡ་རི་མཐོར་མཐོར་འགྲོ་ཡ་དེ་ད་ལྟ་ཚན་རིག་བརྟག་དཔྱད་བྱེད་ཡོང་དུས་དེ་འདྲའི་མངོན་ཡོང་གི་འདུག་བ། ཉེ་རབས་ཀྱི་བརྟག་དཔྱད་ཀྱི་ནང་ལོགས་ལ་དེ་འདྲའི་ཡོང་གི་ཡོད་རེད། དེ་ད་ལྟ་ང་ཚོ་གངས་རིའི་ལྗོངས་ཟེར་ན་རེད་དེ་གངས་རིའི་ར་བས་བསྐོར་བའི་རྣམ་པ་འདི་ད་རྩ་བའི་གི་ས་གཤིས་ཀྱི་འགྱུར་བ་དེ་འདྲའི་གི་ཐོག་ནས་ཡང་འཁྱགས་རོམ་གྱི་རྟ་འཆང་གི་ད་གངས་ཀྱི་གངས་དེ་ཚོ་དཔེ་འཁྱགས་རོམ་ཆགས་ནས་མར་ཞུ་མ་ཐུབ་པ། ད་དེ་འདྲ་ཡང་འཁྱགས་རོམ་གྱི་དུས་རབས་ཟེར་ཡ་ཅིག་ཡོང་གི་ཡོད་རེད། ད་དེ་ཚོ་ང་ཚོ་སྔོན་མ་གི་ལོ་རྒྱུས་ནང་རྩ་བ་ནས་བཤད་ཐུབ་ཀྱི་ཡོད་མ་རེད་བ། འཁྱགས་རོམ་གྱི་དུས་རབས། ད་དེ་ཡང་ལོ་བརྩི་ཡོང་དུས་ལོ་15000་ལྷག་གི་དུས་ནང་རིམ་པས་རིམ་པས་ཀྱི་མར་གྲུབ་ཡོང་པ་རེད་ཟེར། དེང་སང་འཁྱགས་རོམ་གྱི་གྲུབ་ཆ་ལ་བལྟས་ནས་ད་དེ་འདྲས་འགྲེལ་ཐུབ་ཡོད་རེད། ད་སྔོན་མ་ཡིན་ན་བོད་ཀྱི་མི་གི་བྱུང་ཚུལ་ལ་དེ་ནས་ལོ་གྲངས་ཉུང་ཉུང་འདྲ་བོ་དེ་འདྲས་ལབ་བསྡད་ཀྱི་ཡོད་རེད། ད་ཁྲི་ཕྲག་ཁ་ཤས་ཀྱི་གོང་ནས་རེད་ཟེར་ཡ་འདྲ་བོ། ད་དེ་ནས་ཡར་མཐོ་རུ་མཐོ་རུ་མཐོ་རུ་ཕྱིན་ནས། དེ་ནས་ཡང་ཁྲི་བཅུ་གྲངས་འདྲ་བོ་དེ་འདྲས་སོང་། ད་ཤན་ཚ་གི་ཉ་ཐིག་གི་ད་རྡོ་ཆས་དེ་ཚོར་བརྟེན་ནས་ད་ཁྲི་16་རེད་ཟེར་ཡ་འདྲ་བོ། ད་དེ་འདྲས་བྱུང་བ་རེད་བ། མི་བྱུང་ནས་ད་དེ་ནས་ཕྱིས་སུ་ད་ལྟ་སྟོད་ལུང་གཡུ་ཐོག་སྒང་ནས་དེ་ནས་ད་གནའ་མི་གི་ཆ་གཅིག་ཞབས་ཕྱི་ཟེར་བ་རེད། ད་དེ་འདྲས་ཅིག་རྙེད་རེད་བ། དེ་ཚོ་རྙེད་པར་བརྟེན་ནས་ད་ལོ་20000་གོང་ལ་དེ་ནས་ད་མི་འཚོ་སྡོད་བྱས་བཞག་འདུག་ཟེར་ནས་ཡང་དེ་འདྲས་ཀྱི་དཔང་རྟགས་རྙེད་ཡོང་གི་རེད། ད་དེ་འདྲས་ཚན་རིག་གི་བརྟག་དཔྱད་བྱས་ཡོང་དུས། ད་འདི་ནི་དཔང་རྟགས་གསར་པ་གསར་པ་རྙེད་ཡོང་གི་རེད། ད་ས་གཤིས་དེ་ཚོ་གི་གྲུབ་ཚུལ། ད་དེ་ས་གཤིས་རིག་པ་དང་ས་ཁམས་རིག་པ་ཟེར་དུས་དེ་དམིགས་བསལ་གྱི་རིགས་ལམ་ཅིག་གི་ཐོག་ནས་བརྟག་དཔྱད་བྱེད་ཀྱི་ཡོད་རེད། ད་ལྟ་ང་ཚོ་གི་རི་ཆུ་གི་ཆགས་སྟངས། དེ་ནས་ལྷག་པར་དུ་བྲག་རི་དེ་ཚོ་གི་གྲུབ་སྟངས། ད་དེ་ཚོ་ལ་བརྟེན་ནས་དེ་ནས་མང་པོ་ཅིག་བརྟག་དཔྱད་བྱེད་ཐུབ་ཀྱི་ཡོད་རེད། ད་ལྟ་ས་ཆ་མང་པོ་ཅིག་ལ་དེ་ལྟ་ཡ་ཡོད་རེད་བ། མེ་རི་འབར་གས་བྱས་པའི་ཤུལ་དུ་ཧང་སང་དགོས་ལ་ཡོད་རེད། བོད་ཀྱི་ས་ཆ་མང་པོ་ཅིག་ལ་ཕྱིན་པ་ཡིན་ན་ད་ལྟ་ང་ཚོ་ཆུ་ཚན་ཡོད་ས་དེ་ཚོ་ཚང་མ་སྔོན་མ་ཡིན་ན། མེ་རི་འབར་གས་བྱས་པའི་གི་ཤུལ་གྱི་དེ་གི་ཡིན་པ། དེ་གསལ་ཐག་ཆོད་ཡོད་རེད། དེ་ནས་ས་ཆ་མང་པོ་ཅིག་ལ་མེ་རི་འབར་གས་བྱས་པའི་ཤུལ། དེ་ནས་མང་པོ་ཅིག་ལ་ད་བརྡབ་འཁྲུག་མང་པོ་ཅིག་གི་བྱུང་བའི་ཤུལ། ད་ལྟ་ཧི་མ་ལ་ཡའི་རི་སེང་སྐྱིད་རོང་གི་མར་ནང་ལོགས་ལ་མར་ཕྱིན་པ་ཡིན་ན། གཡས་གཡོན་དེ་ཚོར་བལྟས་པ་ཡིན་ན་ད་ས་གཤིས་ཀྱི་དེའི་སྐབས་ལ་བརྡབ་འཁྲུག་དེ་ཚོ་བྱུང་སོང་བ། ཕན་ཚུན་གནོན་བཙིར་གཡོ་འཁྱོམ་ཡོད་རེད་བ། ད་དེ་ཚོ་གི་རྣམ་པ་དེ་ཚོ་དཔེ་གསལ་པོ་ར་འཕྲོད་ཀྱི་ཡོད་རེད། ད་དེ་ང་ཚོ་སྔོན་མ་ཡིན་ན་ཕར་ཚུར་རྫུ་འཕྲུལ་བསྟན་སོང་རེད་ཟེར་ཡ་འདྲ་བོ་དེ་འདྲའི་ལབ་གི་རེད་བ། ད་ལྟ་ང་ཚོ་རི་གི་གྲུབ་སྟངས་དེ་ཚོ་རེད། དོན་དངོས་ཐོག་ལ་དེ་ཚོ་ཚང་མ་ད་ས་གཤིས་ཀྱི་བརྡབ་འཁྲུག་དེ་ཚོ་མང་པོ་ཅིག་བྱས་པ་ལ་བརྟེན་ནས། དེ་ནས་ཁོ་འགྱུར་བ་ཞེ་པོ་ཅིག་ཐེབས་འགྲོ་གི་རེད། དེ་ང་ཚོས་ད་ལྟ་ས་རྡེབ་འཁྲུག་བྱས་པ་དང་ས་ཡོམ་བརྒྱབ་པ་དང་ད་དེ་འདྲའི་བལྟས་དུས་ཡང་དབྱིབས་མང་པོ་ཅིག་འགྱུར་འགྲོ་གི་འདུག་བ། དེ་ལ་བལྟས་ཐེངས་ཀྱི་ཐོག་ནས་དེ་འཁྲུག་ཆེན་པོ་བརྡབ་དུས་དེ་ལས་ཀྱང་དཔེ་འགྱུར་བ་ཆེན་པོ་ཐེབས་སོང་བ་དེ་འདྲས་ཅིག་དཔང་རྟགས་དེ་ཚོ་རིམ་པས་རིམ་པས་རྙེད་ཡོང་གི་རེད། དེ་འདྲར་བརྟེན་ནས་ད་ལྟ་ས་གཤིས་རིག་པ་དང་ས་ཁམས་རིག་པ་གི་ཐོག་ནས་ད་ལྟ་ལོ་ཚད་མང་པོ་ཅིག་གཏན་འཁེལ་ཐུབ་ཀྱི་ཡོད་རེད། ད་དེ་ཚོ་དཔང་རྟགས་རེད་ཅེས་པ་དེ་ང་ཚོ་ཤེས་དགོས་ཡ་ཤེས་བྱ་ཅིག་རེད་འདུག་ད་འདི་ཚོ་ཤེས་ནས་ག་རེ་ཕན་གི་རེད། མ་ཤེས་ན་ག་རེ་བྱུང་ཡོད་རེད་ཟེར་མཁན་གྱི་མང་པོ་ཞེ་པོ་ཅིག་ཡོད་རེད། ཚན་རིག་པའི་བཤད་སྟངས་དེ་ཆོ་ཡོད་མ་རེད་ཟེར། ཡིན་ན་ཡང་ད་འདི་ཚོ་ཆ་ཚང་ཅིག་ཤེས་ཐུབ་པ་ཡིན་ན་དེ་ནི་ཕན་ཐོགས་ཞེ་པོ་ཡོད་རེད་བ། ཕྱི་སྣོད་ཀྱི་ཆགས་རིམ་དེ་ཚོ། སྐྱེ་དངོས་ཀྱི་ཆགས་རིམ་དེ་ནི་དེ་ཚོ་ཤེས་པ་ཡིན་ན་རྟེན་འབྲེལ་གྱི་གནད་འགག་མང་པོ་ཞེ་པོ་ཅིག་ཤེས་ཡོད་རེད། ང་ཚོ་ནང་པ་སངས་རྒྱས་ཆོས་དེ་རྟེན་འབྲེལ་གྱི་ཐོག་ནས་བཤད་མཁན་ཡིན་ཟེར་ཏེ་ལབ་བསྡད་ཀྱི་ཡོད་རེད་བ། ལྟ་བ་རྟེན་འབྱུང་ཡིན་ཟེར། རྟེན་འབྲེལ། ཆོས་ཐམས་ཅད་རྟེན་འབྲེལ་ཡིན་ཟེར་ཏེ། རྟེན་འབྲེལ་ཡིན་ན་ཡིན་ལུགས་དེ་ཚོ་ཤེས་དགོས་ན་ཕྱི་སྣོད་ཀྱི་འཇིག་རྟེན་ཆགས་སྟངས་དེ་ཚོ་རྟེན་འབྲེལ་གང་ལ་གང་ལ་བརྟེན་ནས་ཆགས་ཡོང་པ་རེད། ནང་བཅུད་ཀྱི་སེམས་ཅན་དེ་ཚོ་རྟེན་འབྲེལ་གང་ལ་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། དེ་ཚོ་རྟེན་འབྲེལ་ཤེས་དགོས། རང་གི་ཕུང་ཁམས་སྐྱེ་མཆེད་དེ་ཚོ་རྟེན་འབྲེལ་ག་འདྲས་ག་འདྲས་ཅིག་ལ་བརྟེན་ནས་བྱུང་པ་རེད་ཟེར་ལབ་དགོས་ན་ང་ཚོ་ལབ་ཤེས་དགོས་མ་རེད། ཕ་མ་གཉིས་ལ་བརྟེན་ནས་བྱུང་པ་ཙམ་གྱིས་མ་གཏོགས། དེ་ནས་རང་གི་ཕུང་ཁམས་སྐྱེ་མཆེད་ཀྱི་གྲུབ་ཚུལ་དེ་ཚོ་དེ་གི་བྱེད་ལས་འདྲ་བོ། དེ་གི་ཅིག་འཕེལ་འགྱུར་འདྲ་བོ། དེ་ཚོ་རྩ་བ་ནས་ཤེས་ཀྱི་མི་འདུག་བ། སྨན་བླ་ལོ་གསུམ་གྱི་སྤྱོད་པ་ལ་བརྟེན་ནས་འཕེལ་ཟད་འཁྲུགས་གསུམ་གྱི་ནད་བྱུང་ཚུལ་ང་ཚོ་ཧ་གོ་གི་ཡོད་མ་རེད། སྨན་ཁང་ལ་ཕྱིན་ནས་སྨན་པས་ཅིག་རེད་ཟེར་དུས་གཞི་ནས་ད་ང་ཅིག་ཟེར་གྱི་འདུག་སྨན་པས་ཟེར་མ་གཏོགས་རང་གིས་རང་ལ་རྒྱུས་མི་འདུག་པ་དེ་ཅི་རེད་ཟེར་ན་ནང་གི་རྟེན་འབྲེལ་མ་ཤེས་པའི་སྐྱོན་རེད་བ། ཕྱི་གི་རྟེན་འབྲེལ་མ་ཤེས་ན་དེ་ག་ནང་བཞིན་སྐྱོན། དེ་འདྲས་རེད། དེ་ཡིན་དུས་འདི་ཚོ་གི་ཐོག་ནས་དཔེ་ཚན་རིག་གི་ཐོག་ནས་ད་ལྟ་དེ་ཚོ་རགས་རིམ་རགས་རིམ་མ་གཏོགས་ཞུ་ཐུབ་ཡ་ཡོད་མ་རེད། ད་དེ་ཚོ་ས་གཞི་སྐོར་དེ་ཚོ་དང་དེ་ནས་སུས་བརྟག་དཔྱད་བྱས་ཡོད་མེད་དང་སུས་ག་འདྲས་རྙེད་ཡོད་མེད་དང་དེ་གི་སྙན་ཞུ་དེ་ལ་ནི་དཔེ་བརྟག་དཔྱད་བྱས་ཡོང་དུས་ཡང་རྩོད་པ་ག་འདྲས་བྱུང་ཡོད་མེད་དང་དེ་ལ་ཐག་གཅོད་འདྲ་བོ་ག་འདྲས་བྱུང་ཡོད་མེད་དང་དེ་རིགས་ལམ་དེ་ཚོ་ཚང་མ་ནུབ་ཕྱོགས་ནས་བྱུང་བ་རེད་བ། དེ་རེད། ད་དངོས་པོ་དེ་ཚོ་གནས་སྟངས་ད་ང་ཚོ་འཛམ་གླིང་ས་ཆ་ག་ས་ག་ནས་དེང་སང་མཐོང་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་ན་བྲག་རིས་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། བྲག་རིས། དེ་ནས་ཚེ་རིས་ཟེར་ཡ་དེ་འདྲ་ཡོད་རེད། ད་དེ་ཚོ་ཡིན་ནའང་དཔེ་ཡ་ཐོག་གི་མི་གི་ཤུལ་བཞག་ རང་ཡིན་པ་ད་དེང་སང་བཤད་ན་ར་འཕྲོད་ནས་ཧ་ལས་ལས་བྱེད་ཀྱི་རེད། སྔོན་མ་ཡིན་ན་དེ་ལྷ་འདྲེ་རེད་མོ་རང་རེད་ཟེར་དེ་འདྲས་ལབ་སྟེ་བསྡད་བསྡད་ཀྱི་ཡོད་རེད་བ། དེ་མ་གཏོགས་འགྲོ་བ་མི་གི་ཅིག་འགུལ་སྐྱོད་ཀྱི་ཤུལ་ཡིན་པ་དེ་རྩ་བ་ནས་ཧ་གོ་གི་ཡོད་མ་རེད་བ། འོ་དེ་རེད། དེ་ནས་ས་གཤིས་ཀྱི་འགྱུར་བ་ཐེབས་སོང་བ་སྦ་གི་སྤུ་གི་མང་པོ་ཅིག་ལ་ང་ཚོ་ཕྱིས་སུ་དེ་ནས་ཕྱག་རྗེས་རེད་ཞབས་རྗེས་རེད་སྐུ་རྗེས་རེད་ཟེར་འོ་དེ་ལབ་བསྡད་ཀྱི་ཡོད་རེད། ད་ས་གཤིས་བཤད་མཁན་གྱི་ཐད་ཡོང་དུས་དེ་ཡ་གད་མོ་ཤོར་འགྲོ་གི་ཡོད་རེད། ད་དཔེ་ཆ་བཞག་ན། ང་ཚོ་མར་འཆམ་མཐུན་དང་བྲག་གཡབ་གཉིས་ཀྱི་མཚམས་དེ་ནང་ལ་དེ་ཡོད་རེད། ད་གུང་ལུང་གི་རྗེས་མང་པོ་ཞེ་པོ་ཅིག་ཆགས་ཏེ་གུང་ལུང་ཟེར་ན་དེ་རྔམ་ཕྲུག་འདྲ་བོ་ལབ་བསྡད་ཀྱི་འདུག་བ། ད་སྟོངས་སོང་པའི་གི་སྲོག་ཆགས་དེ་འདྲས་ཀྱི་རྗེས་མང་པོ་ཞེ་པོ་ཅིག་ཡོད་རེད་བ། བྲག་ངོས་ཧུབ་ཏུ་བལྟས་ན་མི་རྐང་རྗེས་འདྲ་བོ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལ་དེང་སང་ཞབས་རྗེས་ཆེན་མོ་ཟེར་བཏགས་ཡོད། ཁ་ཤས་ཀྱིས་ད་དུང་གེ་སར་གྱི་རྗེས་རེད་ཟེར་བ་དེ་འདྲས་སྒྲུང་ནང་ལ་ཡར་འཛུལ་ནས་ང་ཚོ་མང་ཆེ་སྒྲུང་ནང་ལ་ཡར་འཛུལ་འགྲེལ་བཤད་རྒྱབ་བསྡད་ཀྱི་མ་གཏོགས། དངོས་པོ་གཤིས་ལུགས་དང་མཐུན་པའི་མར་འགྲེལ་བཤད་རྒྱབ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་རེད། ད་དུང་སྒྲུང་ནང་ལོགས་ལ་འཛུལ་བསྡད་ཀྱི་ཡོད་རེད་པ། ད་དེ་འདྲའི་ལབ་ན་དགོངས་པ་འགལ་འགྲོ་གི་ཡོད་རེད་པ། དངོས་ཐོག་དེ་འདྲས་ཅིག་རེད། ད་དེ་ཡིན་དུས་ང་ཚོ་སྣོད་བཅུད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་དང་པོ་ཅིག་རྒྱ་མཚོ་ཡིན་པ་ཡང་རྒྱ་མཚོ་དེ་མར་བྲི་ནས་ཡར་བརྡབ་རྡིག་བྱུང་ནས་དེ་ནས་ང་ཚོ་ས་གཞི་དེ་ཡར་འབུར་ཐོན་པ་དང་ད་དེ་འདྲས་ཀྱི་བཤད་སྟངས་ཅིག་ཡོད་རེད་པ། ད་ལྟ་ཚན་རིག་པའི་བཤད་སྟངས་དེ་ནང་བཞིན་དེ་ནས་ང་ཚོ་སྔ་མ་ནས་དེ་བོད་ཀྱི་བླ་མ་དེ་ཚོ་མཁས་པ་དེ་ཚོ་དེ་འདྲས་ཀྱི་མང་པོ་ཞིག་གསུངས་བཞག་ཡོད་རེད་དེ། སྲིད་པའི་གི་ཆགས་རབས་ཟེར་ཡ་ཅིག་འདུག་དེ་དཔེ་ཆ་ཅིག་འདུག་དེ་དང་དེ་ནས་བཀའ་ཐང་སྡེ་ལྔའི་ནང་ལོགས་རྒྱལ་པོ་བཀའ་ཐང་གི་ནང་ལོགས་ལ་ཡང་དེ་ཅིག་གསུངས་ཡོང་གི་འདུག་འོ་ད་དེའི་ནང་ལོགས་ངས་གནས་བསྡུས་ཅིག་ཞུས་པ་ཡིན་ན་དེ་ནས་ས་ཆེན་གྱི་ཆགས་སྟངས་དེ་ག་འདྲས་ཆགས་པ་རེད་ཟེར་དུས་དེ་ནས་སྲིད་པའི་གི་རྒྱ་མཚོ་དེ་རླུང་གིས་བསྐྱོད་ཡོང་གི་ཡོད་རེད། བསྐྱོད་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་ཆུ་ཀླུང་འདུ་བས་དེ་ནས་དབའ་འཚུབ་ནས་རབ་ཏུ་འཁྲུགས་པ་རེད་གསུངས་ཤག་དེ་ནས་དབའ་འཚུབ་ནས་རབ་ཏུ་འཁྲུགས་ཡོང་བ་དེ་དཔེར་ན་ག་འདྲས་འཁྲུགས་ཡོད་ཀྱི་རེད་ཟེར་དཔེ་བཞག་ནས། མར་འདུ་བ་ལ་འོ་མ་བསྲུབས་པ་ནང་བཞིན་ཟེར་ཏེ་མར་འདུ་དུས་འོ་མ་བསྲུབས་འོང་དུས་འཁྲུག་ཞེ་པོ་ཅིག་རྒྱབ་དགོས་རེད་པ་ད། མར་དེ་ཡོང་ཡག་ཆེད་དུ་འོ་མ་དེ་ཞེ་པོ་ཅིག་དཀྲུག་དགོས་ཀྱི་འདུག་བ། མདོང་མོའི་ནང་ལོགས་དེ་བསྲུབས་པ་ནང་བཞིན་བསྲུབས་པ་རེད། དེ་ཡིན་དུས་དེ་ནས་དབའ་ཀློང་དང་ཆུ་ཚན་གྱི་དེ་ནས་སྒང་གཤོང་དང་དཔེ་མཐོ་དམན་མང་པོ་ཞེ་པོ་ཅིག་བྱས་པ་རེད། དེ་ནས་ཅིག་ལིང་ལིང་དང་འུར་འུར་དང་ལྡིང་ལྡིང་གི་སྒྲ་དང་བཅས་པ་དེ་ནས་དཔེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་གཡུགས་སོང་རེད། དེ་དཔེར་ན་རྡོ་སོལ་ཆུ་དང་འཕྲད་པ་བཞིན་ཟེར། དེ་ནས་དཔེར་ན་རྡོ་སོལ་དེ་ཆུ་དང་འཕྲད་ཀྱི་འདུག་ག་འདྲ་ཡོད་རེད། ཞེ་པོ་ཅིག་དེ་ནས་འཁྲུག་གི་རེད་པ། ཁུག་གི་རེད་པ། འོ་ད་དེ་འདྲས་ཀྱི་འཕྲད་པ་ནང་བཞིན་ཆུ་ཚན་ཁོལ་བའི་སྒྲ་ནི་འབྲུག་ལྟར་བསྒྲགས། ཆུ་ཚན་ཚོ་ཁོལ་ན་དཔེ་འབྲུག་གི་སྒྲ་ནང་བཞིན་འུར་ལྡིང་ལྡིང་ལྡིང་ཟེར་སྐད་མང་པོ་ཞིག་རྒྱག་གི་ཡོད་རེད། དེ་ཁོ་དུས་ཚོད་འདྲ་བོ་བྱས་ན་བར་བསྐལ་ཆུ་དེ་ཆུ་ཡི་འབྱུང་བ་ཡོད་རེད་ཟེར་འདུག་བསྐལ་པ་དུས་ཚོད་རིང་པོ་ཅིག་གི་ཕྱིར། དེ་ནས་རྒྱ་མཚོ་ཆེན་པོ་འཁྲུགས་སོང་ལ་དེ་ནས་ཡང་རིམ་པས་རིམ་པས་ལྦུ་བ་ཆགས་ཡོང་གི་ཡོད་རེད། ལྦུ་བ་ཟེར་དེ་ཆགས་ཡོད་རེད་པ། ལྦུ་བ་ཆགས་ཡོང་དུས། དེ་ནས་ལྦུ་བ་དེ་ཚོ་ཡར་བརྡོལ་ནས་དེ་ནས་ཆགས་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་ལ་འབྱུང་བའི་གཟེར་དེ་ཚོ་སྤུངས་ནས་ལྦུ་བ་དེ་ཚོ་འཁྱིམས་ནས་འགག་ནས། འོ་ད་དེ་འདྲས་བྱས་ཡོང་དུས་དེ་ནས་སྲིད་པའི་གི་ས་རྡོ་རི་བྲག་དེ་ཚོ་ཚང་མ་གྲུབ་པ་རེད། རིམ་པས་རིམ་པས། ད་དེ་ཚོ་གྲུབ་ཡོང་པའི་སྐབས་ལ་ཡང་དེ་ཚོ་ཁོ་ཚ་པོ་འདྲ་བོ་ཆགས་བསྡད་རེད་པ། དེ་ཉིད་རང་བཞིན་གྱི་འོད་དུ་འབར་ཡོང་དུས་དེ་ནས་བར་བསྐལ་ཕྱེད་དུས་དེ་ནས་མེ་འཁྲུག་གི་རླུང་གིས་ཡང་དེ་གཡོས་ནས་ཡང་འཁྲུག་ཞེ་པོ་ཅིག་བརྒྱབ་རེད། ད་མེ་འཁྲུག་རླུང་གིས་གཡོས་ནས་དེ་ལ་བརྟེན་ནས་ཁོ་དྭངས་སྙིགས་མང་པོ་ཕྱེ་ཡོང་དུས་དེ་ནས་རྡོ་དེ་རིན་པོ་ཆེ་གྲུབ་པའི་གི་རྒྱུ་ཆ་འདྲ་བོ་ཆགས་ནས་རྡོ་དེ་ལ་ད་ལྟ་རིན་པོ་ཆེ་རིགས་ཚང་མ་རྡོ་རེད་པ། འོ་དེ་ལས་རིགས་འདྲ་མི་འདྲ་ཆགས་པ་རེད་པ། ད་དེ་རྒྱུ་དེ་ཚོ་ག་འདྲ་ཡོང་དགོས་ཟེར་ན་ཆུ་ཆེན་དེ་ཚོ་དབའ་ཀློང་དེ་ཚོ་འཚུབ་ནས་ཨ་ནི་འཁྲུག་པའི་ལྦུ་བ་གིས་གཡོགས་ཡོང་དགོས་རེད། ད་དེ་ཉིད་འབྱུང་བ་ཚ་གྲང་ཞིག་འཐབ་ཡོང་དུས་དེ་ནས་རླུང་གིས་བུས་ནས་དེ་ནས་ས་རྡོ་དེ་ཚོ་ཚང་མ་མེར་འབར་ཡོང་རེད། དེ་འདྲ་ཡིན་དུས་དེ་ནས་བར་བསྐལ་ཕྱེད་ལ་དེ་ནས་འབྱུང་བ་གི་དྭངས་སྙིགས་དེ་ཚོ་ཕྱེ་ནས། འོ་ད་དེ་འདྲའི་འདྲ་པོ་ཅིག་བྱས་པ་ནས་འདབ་འཁྲུག་མང་པོ་ཅིག་ཕྱིན་པ་རེད། ད་དཔེ་ཆ་བཞག་ན་ག་འདྲ་ཕྱིན་པ་རེད་ཟེར་ན། ད་འདི་རེད་གསུང་བ་རེད། ལྕགས་ཐབ་ནང་ལ་འགའ་རེས་ཞུ་ཆེན་ཞུས་པ་ནང་གི་ལྕགས་ཐབ་ཀ་ལ་འགའ་རེས་ཞུ་མ་ཞུ་ཡོང་དུས་དེ་ཞེ་པོ་ཅིག་ཡོད་རེད་པ། ངར་པོ། འོ་དེ་ང་ཚོས་དེ་འདྲ་ཞུ་གི་རེད་པ། ཟངས་ལྕགས་དེ་འདྲ་ཞུ་ཡོང་དུས་འོ་དེ་ཞུ་བ་ནང་བཞིན་གྱི་དེ་ཞུ་འགྲོ་གི་ཡོད་རེད། ཞུ་བ་ལྟར་བྱས་དུས་དེ་ནི་རིན་ཆེན་རྡོ་ལ་གསེར་གྱི་ས་གཞི་ཆགས། ས་ཆུ་མེ་རླུང་། འོ་ད་དེ་ཚོ་རྒྱལ་ཕམ་སོ་སོར་ཕྱེ་བའི་དུས་སུ་དེ་རིན་ཆེན་རྡོ་དང་ས་རུ་དྭངས་སྙིགས་ཕྱེ་རེད་ཟེར། ནི་རྡོ་རྡོ་པའི་སྲ་ཞིང་འཐས་པ་ཅིག་དེ་ལས་སྲ་འཐས་ཀྱི་ནུས་པ་མེད་པ་དེ་ཚོ་ལ་མར་ས་ཆགས་ཤིང་ངོ་བོ་ཁོ་ཉིད་རྡོ་ཡིན་པ་ལ་དེ་ནི་དྭངས་སྙིགས་དེ་ཚོ་ཕྱེ་ནས་དེ་ད་དེ་འདྲས་དེ་འདྲས་ཀྱི་ཐོག་ནས་འོ་འཇིག་རྟེན་ཁམས་དེ་གྲུབ་ཡོང་པ་རེད་ཟེར། ད་དེ་འདྲས་འཁོད་དེ་ཡོད་རེད། ད་དེ་དཔེ་ཚན་རིག་དང་མཐུན་པ་གི་བཤད་སྟངས་རེད་ཟེར་ནས་དེ་རེད། ད་ཚན་རིག་དང་མཐུན་མ་མཐུན་སྐད་ཆ་མ་རེད། དངོས་པོ་གནས་ལུགས་མཐུན་མ་མཐུན་དེ་ཆགས་པ་རེད་པ། འོ་དེ་དོན་དངོས་ཐོག་ལ་དེ་རེད། ད་ཡང་ཚན་རིག་དེ་མ་མཐུན་ན་མ་འགྲིག་གི་ཟེར་ཡ་འདྲ་བོ་དང་ཁ་ཤས་ཚན་རིག་ཟེར་ཡ་དེ་ཡང་ཅིག་མ་དགའ་རྣམ་འགྱུར་འདྲ་བོ་ཞིག་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་ཀླད་པ་རྙིང་པ་དེ་ཚོ་དོན་དངོས་ཐོག་ཚན་རིག་ཟེར་དུས་ཁོ་དུམ་བུ་དུམ་བུ་གི་རིགས་ལམ་ཅིག་ལ་བརྟེན་ནས་དུམ་བུ་དུམ་བུ་གི་ཐོག་ནས་ཚན་པ་ཚན་པ་ལ་མར་དབྱེ་ཞིབ་བྱེད་ཡ། མར་གནས་ལུགས་དང་བརྟག་དཔྱད། གནས་ལུགས་དངོས་དང་མཐུན་པ་ལ་གདེང་འཇོག་བྱེད་ཡག་གི་རིགས་ལམ་ཅིག་ལ་ཚན་རིག་ཞུ་གི་ཡོད་རེད་ད། འོ་དེ་རེད། ཚན་རིག་ཟེར་དུས་ཡང་ཅིག་ཁོ་རང་ཁོ་རང་ལོག་ལོག་བཟོ་ཡོང་མཁན་དེ་འདྲ་མ་རེད། ང་ཤེས་དེ་འདྲ་ལབ་གི་རེད་བ། དེང་སང་འཕྲུལ་འཁོར་དང་དེ་ཚོ་རང་དེ་ཁོ་ཚན་རིག་དེ་དཔེ་རེད། འདི་འདྲ་ཞིག་བཟོས་བཞག་ཟེར་ལབ་གི་འདུག་བ། དེ་ཚན་རིག་ཟེར་དུས་ཡང་ཞིབ་པ་པོ་ཅིག་ལྟ་བ་འདྲ་བོ་འགྲོ་བསྡད་ཀྱི་ཡོད་རེད། དེ་མ་རེད། དེ་ཐབས་ལམ་ཅིག་རིགས་ལམ་ཅིག་འོ་ད་དེ་འདྲས་ཅིག་རེད། འོ་ད་དེ་འདྲས་ཀྱི་ཐོག་ནས་ད་ཡར་གྲུབ་ཡོང་བ་རེད་ཟེར་དུས་དེ། འགྲེལ་བཤད་འདྲ་བོ་དེ་འདྲ་བརྒྱབ་ཤག་སྔ་མོ་ས་ནས། ད་དེ་ངས་དེ་རིང་དེ་ནས་ངོ་སྤྲོད་ཞུས་ཡིན་ན། དེ་ང་ཚོ་བོད་ཀྱི་གཞུང་ལུགས་རྙིང་པའི་ནང་ལོགས་ལ་ཡང་འཇིག་རྟེན་གྱི་ལྟ་ཚུལ་བཤད་སྟངས་འདྲ་མི་འདྲའི་ནང་ལོགས་ལ་ཡང་དེང་དུས་ཀྱི་བཤད་སྟངས་དང་ཡང་འདྲ་བ་དེ་འདྲ་མང་པོ་ཅིག་ཡོད་བསྡད་པ་དེ་ར་འཕྲོད་དགོས་རེད་བ། འོ་དེ་དེ་རེད། ད་ལྟ་འདིའི་ནང་ལོགས་འབྱུང་བ་ལྔ་སྐད་ཆ་བཤད་སོང་ང་། འོ་དེ་སྣ་ཕུག་གི་ལུགས་དེ་འདྲ་རེད། བོད་ཀྱི་དེ་ནས་ནང་ཆོས་ཀྱི་གཞུང་གི་ནང་ལོགས་ལ་འབྱུང་བ་ལྔ་ཟེར་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འཇིག་རྟེན་གྲུབ་ཚུལ་ལ་འབྱུང་བ་ལྔ། འོ་ད་དེ་འདྲའི་བཤད་སྟངས་དེ་ཚོ་བས་ཡང་སྔ་ས་གཅིག་ནས་གནས་ལུགས་དེ་འདྲ་ཞིག་རྟོགས་སོང་བ། དེ་དེང་ ནུབ་ཕྱོགས་ཀྱི་ཚན་རིག་གི་བཤད་སྟངས་དང་ཡང་དཔེ་མཐུན་པ་མ་ཟད་པའི་དེ་ཁོ་ཚོ་དེ་གནས་ལུགས་དེ་ཕྱིས་སུ་རྙེད་པ་རེད་བ། ཚན་རིག་པས་དེ་ཚོ་ང་ཚོ་མེས་པོ་དེ་ཚོ་སྔ་མོ་ནས་འོ་ད་དེ་འདྲས་ཀྱི་འགྲེལ་བཤད་གནང་བཞག་ནས་དེ་ཡང་དཔེ་ངོ་མཚར་ཆེན་པོ་ཞེ་པོ་རེད། ང་ཚོ་དཔེ་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་དེ་ནས་ང་ཚོ་གི་སོ་སོ་གི་ལུས་དེ་ཚོ་དཔེ་ཚང་མ་འབྱུང་ཁམས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་བཞག་པ། འོ་དེ་རེད་བ། ང་ཚོ་གསོ་བ་རིག་པ་འདྲ་བོ་ཅིག་ཡིན་ན་ཡང་ད་ག་རང་འགྲེལ་བཤད་བརྒྱབ་བཞག་རེད་བ། དེ་ནས་གསོ་བྱེད་ཀྱི་ནད་དེ་ཚོ་ཡིན་ན་དེ་འབྱུང་བ་དེ་ཡིན་པ། དེ་གི་སྨན་དེ་ཚོ་ཡིན་ན་འབྱུང་བ་ཡིན་པ། དེ་ནས་ཅིག་དེ་ལུས་དེ་ཚོ་ཡིན་ན་འབྱུང་བ་ཡིན་པ། གསོ་བྱ་གསོ་བྱེད་ལས་ཀྱི་རྟེན་འབྲེལ་གྱི་སྒྲར་གསུངས་པ་རེད་ཟེར་ནས་ཚང་མ་འབྱུང་བ་གི་བྱེད་ལས་རྐྱང་རྐྱང་ཡིན་ཟེར་དེ་ཅིག་ཡོད་རེད་བ། ཕྱི་ནང་གཞན་གསུམ་གྱི་རྟེན་འབྲེལ་ཡ་དེ་ཚོ་དཔེ་ཚད་མཐོན་པོ་ཞེ་པོ་ཅིག་སྔ་ས་ནས་གནང་ཐུབ་བསྡད་པ་རེད་བ། ད་དེ་གི་ཐོག་ནས་ཡང་ངོ་མཚར་འདྲ་བོ་སྐྱེ་དགོས་ཡ་དེ་ཚོ་ཡང་ཅིག་མངོན་ཤེས་རྫུ་འཕྲུལ་གྱི་ཐོག་ནས་ཤེས་སོང་བ་མ་ཡིན་པ་དངོས་པོ་གནས་ལུགས་ལ་ཞིབ་འཇུག་བྱས་པའི་གི་འོ་འབྲས་བུ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་དུས་ང་ཚོ་སྔོན་མ་མེས་པོ་ལ་སློབ་སྦྱོང་ཞུས་ནས་སོ་སོ་གི་ཡང་དུས་རབས་མཐུན་པའི་ཡར་རྒྱས་གཏོང་དགོས་ཡ་དེ་ཆགས་བསྡད་ཡོད་རེད་མ་གཏོགས་ད་སྔ་མོ་ནས་ཅིག་ཅིག་རེད་ད་ག་རང་རེད་ཟེར་དེ་རེད་ལུང་འཛིན་རིང་ལུགས་རང་བྱས་བསྡད་པ་ཡིན་ན་དེ་འགྲིག་མེད་རེད། ད་དེང་སང་མང་ཆེ་བ་ཅིག་དེ་འགྲིག་བསྡད་ཡོད་རེད། སྔ་མོ་ག་རེ་ཡིན་ན་དེ་རེད་ཟེར་འོ་དེ་བསྡད་བསྡད་ཡོད་རེད་བ། དེ་འགྲིག་གི་མེད་རེད། དངོས་པོ་གནས་ལུགས་མ་མཐུན་ན་གཡུག་རྐྱང་གཡུག་རྒྱུ་རེད་ད་བ། འོ་དེ་རེད། ད་ལྟ་འཇིག་རྟེན་གྱི་ཆགས་སྟངས་དེ་ཚོ་ང་ཚོ་མངོན་པའི་ནང་བཤད་བཞག་པ་དེ་ཚོ་མང་ཆེ་གཡུག་དགོས་རེད་གསུངས་འདུག་བ། བླ་མ་ཆེན་པོ་དེ་འདྲས་ཁོ་དངོས་ཡོད་གནས་ཚུལ་མ་མཐུན་ན་གཡུག་རྐྱང་བྱེད་པར་མ་གཏོགས་སྔ་མོ་ཅིག་གསུངས་བཞག་ཡོད་རེད་ཟེར། འོ་དེ་འགྲིག་གི་ཡོད་མ་རེད་གསུངས་འདུག་འོ་དེ་རེད། ང་ཚོ་ཁོ་འགྲོ་ཐུབ་དགོས་ཀྱི་ཡོད་རེད་བ། ད་དེ་ཡིན་དུས་ང་ཚོ་དེའི་ནང་ལོགས་ལ་དཔེ་འབྱུང་བ་ལྔ་འདྲ་བོ་བཤད་ནས་དེ་ནམ་མཁའ་གི་དོན་དུ་བཤད་ནས་ནམ་མཁའ་གི་གོ་འབྱེད་པ་རེད་ཟེར། འོ་དངོས་པོ་ཁ་གི་དངོས་པོ་ཐམས་ཅད་ཀྱི་གོ་འབྱེད་པ། གོ་འབྱེད་པ་ནམ་མཁའི་མཚན་ཉིད་སུ་ཤར་བ། འོ་དེ་ཚོ་སྐྱེ་དངོས་འཕེལ་འགྱུར། དེ་ཚོ་འགུལ་ཤུགས་ལ་སོགས་པ་ཚང་མ་ཡོང་ས་དེ་འོ་དེ་རེད། ད་དེ་གོ་སྐབས་བྱེད་ཀྱི་ཡོད་རེད་བ། ནམ་མཁའ་གི་འོ་ས་ངོས་ཡན་གྱི་བར་སྣང་ཁམས་ཐམས་ཅད་ལ་ད་ནི་ང་ཚོ་ནམ་མཁའ་འདྲ་བོ་ཅིག་དེ་འདྲའི་གོ་བ་སྐྱེས་བསྡད་ཀྱི་རེད་བ། ད་སྔོ་བསངས་ཀྱི་ནམ་མཁའི་དབྱིངས་ཐམས་ཅད་ཀྱི་ནང་ལོགས་ལ་དེ་ནི་དངོས་པོ་དེ་ཚོ་གནས་པ། ད་འགུལ་བ་བསྐྱོད་པ་འཕེལ་འགྱུར་གྱི་འོ་སྐབས་དེ་ཚོ་ཁོས་འབྱིན་འགྲོ་གི་ཡོད་རེད་བ། ད་དེ་ཡིན་དུས་ནམ་མཁའ་གི་ཁམས་འདྲ་བོ་དེ་དེ་འདྲས་ཀྱི་ངོས་འཛིན་ཐུབ་དགོས། ད་དེ་འདྲས་ཀྱི་འཕེལ་འགྱུར་འགུལ་སྐྱོད་དེ་ཚོ་ལ་ཡང་ཞིང་གཡོ་བའི་རང་བཞིན་གྱི་རླུང་དེ་མེད་དུ་མི་རུང་ཡིན་དུས་དེ་ནས་རླུང་དེ་གཉིས་པར་བཞག་རེད་བ། རླུང་དེ་ཡོང་གི་ཡོད་རེད་བ། ད་དེ་ནས་དེ་ཡང་ཞིང་གཡོ་བར་བྱེད་པ་ལ་ད་དེ་དགོས་ཀྱི་ཡོད་རེད། ད་ང་ཚོ་གཡོ་བའི་རང་བཞིན་གྱི་རླུང་ཁམས་དེ་ལ་ཡང་དེ་ནས་དྲོད་དེ་སླེབས་ནས་དྲོད་དེ་ཡོད་དུས་དེ་ནས་མེ་དེ་ཚོ་ལ་བརྟེན་ནས་དེ་ནས་གཤེར་དེ་ཚོ་ཡོང་གི་ཡོད་རེད་བ། གཤེར་བྱ། ཆུ། དེ་ཚོ་འབྱུང་བ། འོ་དེ་འདྲས་ཀྱི་མ་ཡོང་གི་ཡོད་རེད་བ། ད་མེ་ཆུ་རླན་གྱི་དེ་ནས་ཁར་ཆུ་བ་ལ་སྤྲིན་པ་བྱུང་། སྤྲིན་པ་དེ་ལ་བརྟེན་ནས་དེ་ནས་འོ་ཆུ་བྱུང་གི་ཡོད་རེད་བ། ཆུ་དེ་ལ་ཆུ་གི་རྡུལ་དང་དེ་ལ་དེ་ནས་གྲང་བ་ལ་འོ་མ་ནང་བཞིན་གྱི་བར་སྤྲིས་མ་དེ་ཚོ་ཆགས་པ་བརྟེན་ནས་དེ་ནས་གསེར་གྱི་ས་གཞི་བྱུང་བ་རེད་ཟེར། ད་དེ་འདྲས་ཀྱི་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད་བ། ང་ཚོ་གཞུང་ནང་ལོགས་ལ་ད་དེ་དེང་དུས་ཀྱི་ས་ཁམས་ས་གཤིས་ཀྱི། འོ་ད་དེ་འདྲས་དང་ཡང་མཐུན་བསྡད་པ། འོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་ད་དེ་འདྲས་ཅིག་རེད། དེ་ཡིན་དུས་ད་ང་ཚོ་འདེགས་ཤིག་གི་རླུང་དགོས་པ་རེད། ད་ཡར་བཀྱག་དགོས་རེད་བ། བར་སྣང་ཁམས་ལ་ཡར་བཀྱག་བསྡད་དེ་འདེགས་ཤིག་གི་རླུང་བར་སྣང་ཁམས་ལ་བཀྱག་བསྡད་ཡོད་སོང་རེད། ད་དེ་དཔེ་ཞེ་པོ་ཅིག་གསུངས་བཞག་རེད། ད་ལྟ་ང་ཚོ་གོ་ལ་འདི་ཚོ་ཚང་མ་བར་སྣང་ཁམས་ལ་རླུང་གིས་བཀྱག་བསྡད་ཡོད་རེད་བ། དེ་ཡིན་དུས་ང་ཚོ་མདོ་སྡུད་པ་གི་ནང་ལ་མཁའ་ལ་རླུང་བརྟེན་གསུངས་རེད་བ། དེ་མཁའ་ལ་རླུང་བརྟེན། དེ་ལ་ཆུ་ཡི་ཕུང་པོ་བརྟེན། དེ་ལ་ས་ཆེན་དེ་བརྟེན། དེ་ལ་འགྲོ་འདི་བརྟེན་གསུངས། འོ་དེ་ལ་དེ་བརྟེན་གྱི་རྟེན་འབྲེལ་གྱི་དེ་བཤད་ཡོང་རེད་བ། དེ་ཡིན་དུས་འདེགས་ཤིག་གི་དེ་ནི་ད་རླུང་དེ་དགོས་ཀྱི་ཡོད་རེད་བ། འོ་དེ་ནས་ཅིག་ཡང་སྨིན་བྱེད་ཀྱི་མེ། དེ་ནས་བརླན་བྱེད་ཀྱི་ཆུ། བརྟན་བྱེད་ཀྱི་ས། འོ་དེ་འདི་འདྲས་ཀྱི་གཅིག་ལ་གཅིག་བརྟེན་གྱི་དེ་ཚོ་གི་མ་གྲུབ་ཚུལ་དེ་ཚོ་བསྟན་བཞག་རེད་བ། དེ་རྒྱུ་མཚན་ཅི་རེད་ཟེར་ན་རླུང་ལ་འདེགས་པར་བྱེད་པའི་གི་ནུས་པ་ཡོང་གི། མེ་ལ་སྨིན་པར་བྱེད་པའི་ནུས་པ་ཡོང་གི། ཆུ་ལ་བརླན་པར་བྱེད་པའི་གི་ནུས་པ་ཡོང་གི། ད་དེ་ནས་ས་ལ་བརྟན་པར་བྱེད་པའི་གི་ནུས་པ། ད་འདི་ཚོ་སྐབས་སུ་ཡིན་ན་ང་ཚོ་ཆུ་ལ་ཕར་སྦྱར་ནས་དེ་ནས་འགྲེལ་བཤད་ཤུགས་ཆེན་པོ་ཅིག་བརྒྱབ་ཡ་ཡོད་རེད། ད་མི་ཞིབ་ཕྲ་འདྲ་བོ་ཞུས་པ་ཡིན་ན་དེ་ནས་ནང་གི་ང་ཚོ་གཟུགས་པོའི་འབྱུང་ཁམས་ནས་ཐོག་མར་མངལ་ནས་ཆགས་དུས་ནས་འབྱུང་བའི་བྱེད་ལས། དེ་ནས་ང་ཚོ་ད་ལྟ་ཡར་སྐྱེས་ཚུན་ཆད་ནས་ད་ལྟ་བར་དུ་འབྱུང་བའི་བྱེད་ལས་ལ་བརྟེན་ནས་ད་འབྱུང་བ་དེ་ཚོ་སྙོམས་སོང་དུས་ང་ཚོ་གཟུགས་པོ་དཔེ་བདེ་ཐང་ཞེ་པོ་ཅིག་ཡོང་སོང་བ། ད་འབྱུང་ཁམས་དེ་ཚོ་འཁྲུགས་སོང་དུས་དེ་ནས་ན་ནས་སྙུང་ནས་ཟེར་གི་རེད་བ། ཨ་ནི་སྐུ་ཁམས་འཁྲུགས་བཞག་ཟེར་ཡོད་དེ་རེད་ད། འོ་ནི་འཁྲུགས་བཞག་ཟེར་གི་རེད་བ། ད་ཐུགས་འཁྲུགས་བཞག་ཟེར་འོ་དེ་འཁྲུགས་ཟེར་ཡ་དེ་དེ་ཡོང་གི་ཡོད་རེད་བ། དེ་ཚོ་ཚང་མ་རྟེན་འབྲེལ་གྱི་གནད་འགག་ད་དེ་ཚོ་སྦྱར་ནས་འགྲེལ་བཤད་བརྒྱབ་པ་ཡིན་ན་འདི་ང་ཚོ་དུས་འཁོར་ལ་སོགས་པ་ཡིན་ན་དཔེ་ཕྱི་ནང་གཞན་གསུམ་གྱི་ཐོག་ནས་འོ་འགྲེལ་བཤད་བརྒྱབ་གནང་གི་རེད་བ། ད་དེ་ཚོ་ཞུ་མི་དགོས་ཤེས། རྩ་བའི་གི་ད་ས་གཞི་གི་ཆགས་རིམ། ས་གཞི་ཆགས་རིམ་དེའི་ནང་ལོགས་ལ་དེ་ནས་ང་ཚོ་གངས་རིན་པོ་ཆེ་དང་བཅས་པ་དེ་ཚོ་ཡང་བར་མཐོང་དུ་ཡོང་དགོས་པའི་གི་རྒྱུ་མཚན་དེ་འདྲས་ཅིག་ཆགས་བསྡད་པ་དེ། ཅིག་རང་བཞིན་གྱིས་བྱུང་བ་མ་ཡིན་པ་འདི་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་ས་གཤིས་ཀྱི་འཕེལ་འགྱུར་མང་པོ་ཅིག་ལ་བརྟེན་ནས་ཧི་མ་ལའི་རི་རྒྱུད་འདི་ནང་ལ་གངས་རིན་པོ་ཆེ་འོ་ཡ་འདི་འདྲས་ཅིག་ཆགས་བསྡད་པ་དེ་བྱུང་བ་རེད། ད་འདི་ཚོ་ལ་ཡ་རི་དེ་ད་གིན་གོང་དུ་ནང་བཞིན་གྱི་བརྒྱུད་རིམ་མང་པོ་ཅིག་བྱུང་སོང་དུས་ད་མ་གསར་དུ་གསར་དུ་ཡ་རི་ཚོ་ཡ་འཕར་ཡོང་གི་དེ་ཚོ་དཔེ་རྣོ་པོ་ངར་པོ་འོ་ད་དེ་འདྲས་འདྲ་པོ་ཅིག་བསྡད་དེ་ཆགས་སྔ་བ་བྱས་ནས་ད་དེ་ཚོ་ལ་རླུང་དང་དེ་འདྲས་ཀྱི་མང་པོ་ཅིག་གི་བརྡར་ཟད་འདྲ་པོ་ཐེབས་སོང་བ་དེ་ཚོ་ལ་ཕར་འཇམ་པོ་ཞུམ་པོ་གངས་རིན་པོ་ཆེ་དབུ་རྩེ་འདྲ་པོ། འོ་དེ་ཚོ་ཡང་རྒན་གྲས་འདྲ་བོ་ཡིན་བསྡད་པ། འོ་དེར་རླུང་གི་ཕར་ཚུར་ཟད་སོང་བ། ད་དེ་ཡོག་ལ་དུས་ཕྱིས་སུ་ཡང་ས་གཞི་འཁྲུགས་རིམ་ནང་ལོགས་ལ་བྱུང་བསྡད་པ་དེ་ཚོ་ཡིན་ན་ད་དུང་ཅིག་ངར་པོ་ཟུར་སོང་ཚོ་རྣོན་པོ། འོ་ད་དེ་འདྲས་འདྲ་བོ་ཅིག་གནས་བསྡད་ཀྱི་འདུག་ད་དེ་ལ་དེ་ནང་བཞིན་གྱི་ཡང་རེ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 ་གི་མ་འགྲེལ་བཤད་རྒྱག་ཡ་འོ་དེ་འདྲས་ཅིག་མང་པོ། ཡོད་དེ་རེད། ད་གཙོ་བོ་འབྱུང་བ་ལས་བྱུང་བ་དེ་བཤད་སྟངས་དེ་སྔ་མོ་ནས་བཤད་ཐུབ་པ་དེ་དཔེ་དེང་སང་ཚན་རིག་པ་ཡིན་ན་ཧ་ལས་བསྡད་པ་རེད། སྔ་མོ་ནས་དེ་འདྲས་ཅིག་བཤད་ཐུབ་ཤག་ཟེར། ད་དེ་དུས་ནས་དཔེ་ཞེ་པོ་ཅིག་ཆུ་ཚད་མཐོན་པོ་སླེབས་ཚར་བ་རེད་ཟེར་བ་དེ་འདྲས་བཤད་རྒྱག་གི་ཡོད་དོ། འོ་ད་དེ་འདྲས་ཅིག་རེད། ད་དེ་ནས་ང་ཚོ་ཡང་ཕྱོགས་གཞན་དང་གཞན་དུ་བསྡུར་ན་འབྱུང་ཁམས་ཀྱི་སྐོར་འབྱུང་བའི་རིག་པ་སྐོར་དེ་ཚོ་བསྡད་པ་ཡིན་ན། ད་དེ་འདྲ་ཡོད་རེད། གཞན་དག་གིས་དེ་འདྲ་བཤད་བཞག་པ་དེ་འདྲ་ཡོང་གི་ཡོད་རེད། ད་དཔེ་ཆ་བཞག་ན། གནའ་བོ་གི་ནུབ་ཕྱོགས་ཟེར་བ་རེད། ད་དེང་སང་ནུབ་ཕྱོགས་ཀྱི་རིགས་ལམ་དང་ཤར་ཕྱོགས་རིགས་ལམ་ཚང་མ་གི་ཡོང་ཁུངས་དེ་གྷི་རི་སི་རེད་ཟེར་ལབ་གི་འདུག་བ། གྷི་རི་སི། གྷི་རི་སི་གི་མཚན་ཉིད་རིག་པ་ནང་ལོགས་ལ་མཁས་ཤོས་དེ་སོ་ཀི་ར་ཏི་ཟེར་ཡ་དེ་རེད་བ། འོ་ད་དེ་གི་མཚན་ཉིད་རིག་པ་ནི་ཁོང་གི་སྐབས་ནས་ཕྱིས་སུ་གི་ད་དེ་གི་ཨ་རི་སི་ཏོ་ཊལ་ཟེར་གྱི་ཡོད་རེད། ད་མཚན་ཉིད་རིག་པ་མཁས་པ་ད་དེ་ཚོ་བར་དུ་བྱུང་བསྡད་པ་དེ་ཚོ་གི་དེ་ནས་འབྱུང་བ་དེ་ཚོ། དེ་འདྲའི་དང་པོ་ས་རེད་ཟེར་ཡ་འདྲ་བོ་ལབ་ཡ་དང་། དེ་ནས་ཆུ་རླུང་མེ་རེད་ཟེར་ཡ་འདྲ་བོ། འོ་དེ་ནས་འབྱུང་བ་དེ་གཙོ་བོ་གསུམ་འདྲ་ཞིག་འོ་འདྲ་ཞིག་བཤད་བསྡད་ཀྱི་འདུག་ད་དེའི་སྐབས་ལ་དེ་ནས་ཨ་རི་སི་ཏོ་ཊལ་གྱིས་དེ་ནས་བར་སྣང་དེ་བརྒྱབ་ནས་འབྱུང་བ་བཞི་ཟེར་ཡ་ཅིག་འོ་དེ་འདྲ་བཤད་ཀྱི་ཡོད་རེད། ཁོ་ཚོ་ད་དེ་ཚོ་མཚན་ཉིད་རིག་པ་དང་དེ་འདྲའི་གོང་ད་ལྟ་འཛམ་གླིང་གི་མཚན་ཉིད་རིག་པ་སྔ་ཤོས་ཆགས་ནས། དེ་ནས་གྷི་རི་སི་གི་མཚན་ཉིད་རིག་པ་དེ་ཚོ་གི་ཡ་རྒྱ་གར་ལ་ཤུགས་རྐྱེན་ཐེབས་ནས་ཁོ་དེ་ཆབ་རོམ་གཉིས་ཀྱི་མཚམས་རེད་བ། རྒྱ་གར་གྱི་མཚན་ཉིད་རིག་པའི་གི་གཞུང་ལུགས་ནང་ལོགས་ལ་གྷི་རི་སི་ད་ལྟ་ཨ་རི་སི་ཏོ་ཊལ་གྱི་སྒྲུབ་ངག་གསུམ་དེ་ཏག་ཏག་ཡོད་རེད། ད་ང་ཚོ་མཚན་ཉིད་རིག་པའི་ནང་ལོགས་སླེབས་ཡོད་རེད། དེ་ནས་དུས་རིམ་བྱས་ན་ཁོ་མངགས་ཀྱི་འདུག་བ། ནི་ཁོ་ལ་འབྲེལ་བ་འདུག་ཟེར་ཡ་འདྲ་བོ། དེ་ནས་ཁོ་ཚོ་གི་སྐར་རྩིས་དེ་ད་འཛམ་གླིང་ཐོག་ལ་ཡང་གྷི་རིག་གི་སྐར་རྩིས་དེ་སྔ་ཤོས་རེད། དེའི་སྐར་རྩིས་དེ་མར་ནུབ་ལ་ཕྱིན་ན་ནུབ་ཕྱོགས་ཀྱི་ཡེ་ཤུ་སྐར་རྩིས་དང་། ཤར་ལ་ཕྱིན་ན་ང་ཚོ་རྒྱ་གར་གྱི་སྐར་རྩིས་དང་། འོ་དེ་འདྲ་ལ་ཡང་ཤུགས་རྐྱེན་ཐེབས་བསྡད་པའི་སྐོར་ཡོད་རེད། ད་དེ་ནས་མཚན་ཉིད་རིག་པའི་སྐོར་དེ་ག་ད་དེ་ཞུ་མ་དགོས་བྱས། དེ་ཞུ་ན་ཡང་འཁྲུག་འགྲོ་གི་རེད་བ། འོ་དེ་འདྲ་ཡོད་རེད། ད་དེ་ནས་ད་ལྟ་ཨེ་ཇིབ་ཀྱི་ལྷ་སྒྲུང་གི་ནང་ལོགས་ལ་ཡང་དེ་འབྱུང་བ་བཞི་ཅིག་ཡོང་གི་རེད། མེ་ཆུ་རླུང་ས་ཟེར་བ་དེ་གོ་རིམ་འདྲ་བོ་དེ་དེ་འདྲས་བཤད་ཡོད་རེད། དེ་ནས་མར་ནུབ་ཕྱོགས་ཀྱི་པ་བི་ལོན་གྱི་དེ་ནས་ལྷ་སྒྲུང་ཡོད་རེད་བ། ལྷ་སྒྲུང་གི་ནང་ལོགས་ལ་དེ་ནས་ཡང་མཚོ་ཟེར་ཡ་འདྲ་བོ། དེ་ནས་ས་གནམ་རླུང་ཟེར་ཡ་བ། ད་དེ་འདྲས་ཀྱི་བཞི་གི་བཤད་བཞག་པ། འབྱུང་བ་དེ་འདྲ་ཡོང་གི་ཡོད་རེད། དེ་ནས་ང་ཚོ་རྒྱ་ནང་པ་ཆོས་ལ་བལྟས་པ་ཡིན་ན། ནང་བསྟན་གྱི་གཞུང་ལུགས་བལྟས་པ་ཡིན་ན། ད་ལྟ་ང་ཚོ་ནང་བསྟན་གྱི་དཔེ་ཆའི་ནང་ལོགས་ལ་མཇལ་ཡོང་དུས། ད་ནང་བསྟན་གྱི་དཔེ་ཆ་རྙིང་ཤོས་འདྲ་བོ་སྔ་ཤོས་འདྲ་བོ་དེ་ག་དེ་ཆགས་བསྡད་ཡོད་རེད་ཟེར་ན། པཱ་ལིའི་གི་ཡིག་ཆ་གི་རྗེས་ཐོག་ལ་ཡོང་མཁན། དེ་ནས་གནས་བརྟན་པའི་གི་ལུགས་ཟེར་གི་རེད། ནང་ཆོས་རྙིང་མ་ཟེར་གི་འདུག་ཁ་ཅིག་འོ་གནས་བརྟན་པའི་གི་ལུགས། ད་ལྟ་སི་རི་ལང་ཀ་སོགས་ལ་ཡོད་པའི་གི་ནང་པ་དེ་རེད། ད་ཁོ་ཚོ་གི་གཞུང་ལུགས་ནང་ལོགས་ལ་ས་ཆུ་མེ་རླུང་ཟེར་འབྱུང་བ་བཞི་དེ་ཡོང་གི་ཡོད་རེད། འོ་དེ་མ་གཏོགས་བཤད་ཡོད་མ་རེད། དེ་འདུག་ད་ནང་ཆོས་སྔ་མའི་ནང་ལོགས་ལ་འོ་དེ་གསལ་པོ་ཡོང་གི་འདུག་ཟེར་གི་ཡོད་རེད། ད་དེ་ནས་ཕྱིས་སུ་ཡང་འགྱུར་བ་ཐེབས་པ་རེད་བ། དེ་ནས་རྒྱ་གར་གྱི་ད་ཚངས་པའི་གི་ཆོས་ལུགས་དེ་ཚོ་གི་ཡང་ས་ཆུ་མེ་རླུང་ཟེར་བ། ད་དེ་ནས་ནམ་མཁའ་ཟེར་ད་ཁོ་བཤད་ཡོང་གི་ཡོད་རེད། ལྔ་ཅིག་ད་འདི་ནང་བཞིན་གྱི་དེ་ནས་ང་ཚོ་ནང་པ་རྗེས་མ་དང་པོའི་ནང་ལོགས་ལ་ཡང་འོ་དེ་བཤད་ཡོང་གི་ཡོད་རེད། དེ་ནས་ད་བོད་ཀྱི་བོན་གྱི་སྲིད་པ་བོན་གྱི་ཡིག་ཆའི་ནང་ལོགས་ལ་དེ་ནས་མཁའ་རླུང་མེ་ཆུ་ས་འོ་དེ་འབྱུང་བ་དེ་བཤད་ཡོང་གི་ཡོད་རེད། འབྱུང་བ་དེ་བཤད་ཡོང་གི་ཡོད་རེད། ད་དེ་སྲིད་པའི་གི་བོན་གྱི་ཡིག་ཆའི་ནང་ལོགས་གཟིགས་པ་ཡིན་ན་དེ་ཚོ་ཡོང་གི་ཡོད་རེད། ད་དེ་ནས་རྒྱ་ནག་གི་ཏའོ་ལུགས་ཟེར་གྱི་ཡོད་རེད་བ། ཏའོ་ཅའོ་ཟེར་བ་རྒྱ་སྐད་ལ། ཨོ་ཁོའི་གི་ལུགས་ཀྱི་ནང་ལོགས་ལ་དེ་ནི་དེ་རེད། འབྱུང་བ་ལྔ་བཤད་ཀྱི་ཡོད་རེད། མེ་ས་གསེར་ཆུ་ཤིང་། ཨོ་དེ་རེད། དེ་ང་ཚོ་བོད་ལ་སླེབས་དུས་ཤིང་མེ་ས་ལྕགས་ཆུ་ཟེར་གྱི་ཡོད་རེད། ཨོ་དེ་རེད། ད་འདི་གི་འབྱུང་བའི་རིག་པ་དེ་ཕྱིས་སུ་བོད་ལ་སླེབས་ནས་ད་ལྟ་ང་ཚོ་འབྱུང་རྩིས་ནང་ལོགས་ལ། ཨོ་འབྱུང་རྩིས་རིག་པའི་ནང་སླེབས་སོང་རེད། དེ་སླེབས་སོང་དུས་ང་ཚོ་ལོ་ཁམས་རྩི་སྟངས་དེ་ཚོ་སྒང་ལ་དེ་སྔོན་མ་རྒྱ་ནག་གི་ལུགས་དེ་སྦྱར་བཞག་རེད། ད་ལྟ་ཏུན་ཧོང་ཡིག་ཚང་ནང་ལོགས་རྙེད་པའི་དེ་ཚོ་ནང་ལོགས་ལོ་ཁམས་དེ་ཚོ་བལྟས་ན་ལྕགས་ཟེར་ཡོད་མ་རེད། གསེར། ལྕགས་མོ་གླང་ཟེར་དུས་གསེར་མོ་གླང་ཟེར་ཡ་འདྲ་བོ། འོ་དེ་གསེར་དེ་བརྒྱབ། ཕྱིས་སུ་དེ་ནས་ཚུར་གསེར་དེ་ལྕགས་ལ་བསྒྱུར་རེད་བ། དེང་སང་ང་ཚོ་ལྕགས། ཤིང་མེ་ས་ལྕགས་ཆུ། འོ་དེ་འབྱུང་བ་ལྔ་རྒྱག་གི་རེད་བ། འབྱུང་བ་ཟེར་གི་མ་རེད། ད་དེ་ཁམས་ལྔ་འདྲ་བོ་ཅིག་ལབ་བསྡད་ཀྱི་རེད་བ། འོ་དེ་ང་ཚོ་རྩིས་ཀྱི་ནང་ལོགས་ནས་འབྱུང་བ་རྩི་སྟངས་དེ་དེ་བོན་གྱི་དེ་གཞི་བཞག་བྱས་མི་འདུག་བ། དེ་རྒྱ་ནག་གི་ལུགས་དེ་འོ་གཞི་བཞག་བྱས་ནས་ད་ལྟ་ལོ་རྒན་60་གི་རྩི་སྟངས་ཀྱི་ནང་ལོགས་ལ་འོ་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། འདི་ཁ་ཤས་ཀྱིས་དེ་རྒྱ་ནག་ལུགས་མེད་ཟེར་གྱི་ཡོད་རེད། དེ་རྩི་སྟངས་ཁོ་ར་ད་ག་རང་བསྡད་ཡོད་རེད་ལ། ཏུན་ཧོང་ཡི་གེའི་ནང་ལོགས་ཀྱི་མོ་རྩིས་ཀྱི་ཡིག་ཆ་ནང་ལོགས་ལ་འོ་དེ་ག་རང་བསྡད་བསྡད་ཀྱི་འདུག་བ། རྒྱ་ནག་གི་ལུགས་དེ། དེ་སྔོན་མ་རྒྱ་ནག་གི་རྩིས་མང་པོ་ཞིག་ད་ཀོང་ཤོ་སྔ་ཕྱི་གི་སྐབས་ལ་ནི་བོད་ལ་ཡང་བསྒྱུར་ཡོང་པ་ཡིན་ཟེར་དེ་ཡིག་ཆ་ནང་ལ་ཡོད་རེད་བ། དེ་དོན་དངོས་ཐོག་ལ་འོ་འདུག་སེ་ལབ་ནས་དེ་ནས་ད་ལྟ་ང་ཚོ་ལོ་འཁོར་12་རྩི་སྟངས་དེ་རྒྱ་ནག་ལུགས་ནང་བཞིན་རྩི། འོ་དེ་ལོ་འཁོར་12་རྩི་སྟངས་དེ་རྒྱ་ནག་གི་སྲིད་གཞུང་ནང་བཞིན་རེད། ད་དེ་ང་ཚོ་དེང་སང་ཡང་མཁས་པ་འགའ་ཤས་ཀྱིས་ཅིག་ད་ཚང་མ་བོད་རང་ལ་ཡོད་མདོག་མདོག་བྱས་ནས་དེ་རྒྱ་ནག་གི་ལུགས་མ་རེད་འདྲ་བོ་ལབ་བསྡད་ཀྱི་ཡོད་རེད། རེད་དེ་ད་དེ་ཁོ་ཉུང་དུ་མེད་པ་རེད། རྒྱ་ནག་སྲིད་གཞུང་ནང་ལ་ཡོད་པ་དེ་བོད་ལས་སྔ་བ། དེ་ནི་བོད་ལས་སུ་བསྒྱུར་ཡོང་བ། ལྷག་པར་དུ་ད་ལྟ་འབྲུག་ཟེར་ཡོད་རེད་པ། ང་ཚོའི་རྩིས་གཞུང་ནང་ལོགས་འབྲུག་སྦྲུལ། དེ་ནི་འབྲུག་དེ་ད་རྒྱ་ནག་གི་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་ཆགས་བསྡད་ཡོད་རེད་པ། འོ་དེ་རྒྱ་ནག་རིག་གཞུང་ནང་ལོགས་ཡོང་གི་ཡོད་རེད། དེ་ནི་འབྲུག་གི་གཟུགས་ཅིག་འདུག་བ། དེང་སང་ང་ཚོ་འོ་དེ་ཡང་རྒྱ་ནག་གི་རིག་གཞུང་ནང་ལ་བྱུང་ཞིག་རེད་མ་གཏོགས་ང་ཚོ་བོད་ཀྱི་གདོད་མའི་རིག་གཞུང་ནང་ལ་ཡོད་མ་རེད། སྲིད་པ་བོན་གྱི་གཞུང་ལུགས་ནང་ལོགས་ལ་ཡོད་མ་རེད། རྒྱ་གར་གྱི་རིག་གཞུང་ནང་ལོགས་ལ་ཡོད་མ་རེད། ནང་ཆོས་ནང་ལོགས་ལ་དེ་རྩ་བ་ནས་གསུང་གི་མ་རེད། འབྲུག་ཟེར་ཡ་དེ་དེ་ནས་རྒྱ་སྐད་ལ་ལུང་ཟེར་ལབ་གི་འདུག་ འོ་དེ་རེད། ད་དེ་གི་བཟོ་ལྟ་དང་བཅས་པ་ཚང་མ་ད་ལྟ་རྒྱ་ནག་རིག་གནས་ཆགས་ནས་རྒྱ་ནག་མར་ཕྱིན་པ་ཡིན་ན་དེ་ནས་ད་ག་རང་མཐོང་རྒྱུ་ཡོད་རེད། ཕོ་བྲང་དེ་ཚོ་ནང་ཕྱིན་པ་ཡིན་ན་རེད། རྒྱལ་པོ་གི་ན་བཟའ་ལ་དེ་ནས་ཕྱིན་པ་ཡིན་ན་འབྲུག་གི་རི་མོ་ཡོད་པ། དེ་ནས་གོས་ཆེན་གོན་ཡ། དེ་ནས་ཕོ་བྲང་ཚང་མ་ལ་འབྲུག་གི་རི་མོ་བཀོད་ཡ། འོ་དེ་འདྲས་ཆགས་བསྡད་ཡོད་རེད། དེ་ཡིན་དུས་དགེ་འདུན་ཆོས་འཕེལ་གྱིས་གསུངས་པ་རེད། སེང་འབྲུག་སྡེ་ལྔའི་སྤྱན་སྔར་ཁྲི་ལ་འགྱིང་བ་ཡི་ཟེར་ཡ་ཅིག་བོད་སྐད་ནང་ལོགས་གསུངས་པ་རེད། འོ་དེ་རེད། འབྲུག་གི་ཁྲི་ལ་ཡང་འབྲུག་རྒྱབ་ཡ་དང་དེ་ནས་མང་པོ་ཞིག་འདུག་བ། ད་ལྟ་ང་ཚོ་དེ་ད་རྒྱ་ནག་གི་རིག་གནས་དེ་ཚོ་སྔ་ས་ནས་བོད་ལ་སླེབས་ནས། འོ་རིག་གནས་བརྗེ་འགྲུལ་འདྲ་བ་སླེབས་ནས་དེ་ནས་ད་ལྟ་སྐར་རྩིས་ནང་ལོགས་ལ། སྐར་རྩིས་ཟེར་བ་ལ་ནག་རྩིས་ནང་ལོགས་ལ་དེ་ནས་འབྲུག་སྦྲུལ་ཟེར་འབྲུག་གི་འོ་ལོ་འཁོར་12་བརྩི་སྟངས་ཙམ་མ་ཚད་པའི་གི་དེ་ནས་ད་འབྲུག་གི་རི་མོ་དེ་ང་ཚོ་བོད་ཀྱི་རི་མོའི་ནང་ལོགས་གལ་ཆེ་ཤོས་འོ་དེ་ཆགས་སོང་བ། ལྷག་པར་དུ་དགོན་པའི་ནང་ལོགས་ལ་ད་དེ་འབྲུག་གྱེན་ལངས་བྲི་ཡ་དང་དེ་ཤུགས་ཆེན་པོ་ཞེ་པོ་རེད། དེང་སང་ང་ཚོ་མར་མདོ་སྨད་ཁུལ་ལ་ཕྱིན་པ་ན་དགོན་པ་མང་པོ་ཅིག་གི་ནང་ལོགས་ཕྱིན་པ་ཡིན་ན་པའི་ཀ་གདུང་ཚང་མ་ལ་འབྲུག་བརྐོས་བཞག་པ། བཞུགས་ཁྲི་ཚང་མ་ལ་འབྲུག་བརྐོས་བཞག་པ། འོ་ཡོ་བྱད་ཚང་མ་ལ་འབྲུག་བཟོས་བཞག་པ་འདུག་བ། དེ་ཁུངས་འདྲ་པོ་བྱས་ན་དེ་ནས་རྒྱ་ནག་གི་རིག་གཞུང་ད་དེ་དཔེ་ལོ་རྒྱུས་རིང་པོ་ཞེ་པོ་ཅིག་རེད། ད་དེ་ཁོ་རིག་གནས་ཀྱི་འབྲེལ་བ་གི་ཐོག་ནས་མཚོན་བསྡད་པ། འོ་ད་དེ་འདྲ་ཞིག་ཧ་གོ་དགོས་རེད་བ། ད་རྒྱ་གཞུང་དེ་ཚོ་འོ་དེ་དགེ་འདུན་ཆོས་འཕེལ་གྱིས་གསུངས་པ་རེད། དེ་འབྲུག་གི་རིག་གནས་དེ་བོད་ལ་རྩ་བ་ནས་ཡོད་མ་རེད་གསུངས་པ་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ཧ་གོ་དགོས་རེད་བ། དེ་ཞོར་ལ་འཕྲོས་སོང་རེད། དེ་ཡིན་དུས་ད་དེ་ནས་གངས་རིན་པོ་ཆེ་དང་བཅས་པའི་ང་ཚོ་བོད་མཐོ་སྒང་གི་ཆགས་སྟངས་དེ། ས་གཤིས་ཀྱི་ཆགས་སྟངས་དེ། དེ་ཞེ་རྒྱ་ཆེན་པོ་བཤད་ན་མང་ཐག་ཆོད་རེད་དེ། ད་ངས་འདི་ནས་རགས་རིམ་ཙམ་ཅིག་ཞུས་པ་ཡིན། ད་ལྟ་གངས་རིན་པོ་ཆེ་འདི་ཡག་ད་འཛམ་གླིང་གི་གནས་གསུམ་པ། དེ་ནས་ང་ཚོ་མཐོ་སྒང་འོ་ཧི་མ་ལ་ཡའི་གི་རི་རྩེ། ད་དེ་འདྲས་ཅིག་ཡང་ཡོང་བསྡད་ཡ་དེ་ས་གཤིས་ཀྱི་ཆགས་སྟངས། ས་ཞིང་གི་འཕེལ་འགྱུར། འོ་ད་དེ་འདྲས་ཅིག་ལ་བརྟེན་ནས་ལྷོ་ཤར་གཉིས་ནས་ཚུར་བཙིར་ཡོང་ནས་དཀྱིལ་དེ་ཡང་འབུར་དུ་ཐོན་ནས་ཡང་དེ་འདྲས་ཅིག་ཡང་མཐོན་པོ་ཆགས་སོང་བ། ད་དེ་ང་ཚོས་ཚོད་ལྟ་བྱས་ན་ཡང་རྦད་དེ་ཧ་གོ་རེད་བ། གཡས་གཡོན་གཉིས་ནས་ཚུར་བཙིར་ཡོང་དེ་དཀྱིལ་དེ་ཡང་འབུར་འབུར་ཆགས་ཡོང་ཡ་དེ། འོ་དེ་འདྲས་ཅིག་རེད། དེ་དེ་འདྲས་བརྟེན་ནས་བྱུང་སོང་རེད། འོ་དེ་ནས་ད་ལྟ་གླིང་གི་གནས་གསུམ་པ་མཐོ་སྒང་ཟེར་ཡ་འདྲ་བོ་དེ་འདུག་སོགས་ནས་ཡང་བྱུང་སོང་བ། འོ་ད་དེ་འདྲས་ཅིག་ཡིན་པ་དེ་ཤེས་ན་ང་ཚོ་བོད་མཐོ་སྒང་ཡིན་པ། ད་ལྟ་ས་བཀྲའི་ཐོག་ལ་བལྟས་པ་ཡིན་ན་ད་ལྟ་བོད་དེ་དཔེ་མཐོ་ཤོས་ཆགས་བསྡད་པ། ཡང་འབུར་བསྡད་པ། མཐའ་འཁོར་ལ་ཧི་མ་ལ་ཡའི་རི་རྒྱུད་ཚང་མ་གི་ཡང་མཐོན་པོ་ཞེ་པོ་ཅིག་ཆགས་བསྡད་པ། གངས་རི་ར་བས་བསྐོར་བ་ཟེར་ཡ་དེ་དངོས་སུ་ཡིན་བསྡད་པ། དེ་ནས་བསིལ་ལྗོངས་ཟེར་ཡ་དེ་དངོས་སུ་ཡིན་བསྡད་པ། གངས་རི་རྐྱང་རྐྱང་བསྐོར་དུས་དཔེ་ས་ཆ་དེ་བསིལ་པོ་ཆགས་ནས་དབྱར་ཁ་ཡིན་ན་དཔེ་ཚ་ངུ་ཞེ་པོ་ཞེ་དྲག་རྒྱག་གི་མ་རེད། ད་ཁ་སང་དུ་བ་ཡིན་ན་རྒྱ་གར་དུ་བ་ཚ་བ་40་ནས་50་བར་སླེབས་ནས་དཔེ་དེ་ཞེ་པོ་ཅིག་ཆགས་སོང་རེད་དེ། ང་ཚོ་དེ་29་སླེབས་དུས་ཧ་ལས་ལས་མ་གཏོགས་བྱེད་མི་དགོས་པ། འོ་དེ་ཡིན་ཡང་རྒྱུ་མཚན་དེ་མཐོ་སྒང་ཡིན་པ། གངས་རི་ར་བས་བསྐོར་བསྡད་པ། དེ་བསིལ་ལྗོངས་ཡིན་པ། དེ་ཡིན་ཡང་དེ་ཁོ་ས་དེ་ཡང་མཐོན་པོ་ཞེ་པོ་ཅིག་ཡིན་པ། ཡང་དཔེ་འབུར་དུ་ཐོན་བསྡད་པ་ཅིག་ཡིན་པ། འབུར་དུ་ཐོན་ལུགས་ཐོན་སྟངས་འདྲ་བོ་དེ་ད་ས་གཤིས་ཀྱི་ཆགས་རིམ་གྱི་ཐོག་ནས་འོ་དེ་འདྲས་ཅིག་ཡིན་བསྡད་པ། ད་དེ་འདྲས་ཀྱི་ཐོག་ནས་ངོས་འཛིན་ཞུས་ན་དེ་ནས་གངས་རིན་པོ་ཆེ་དང་ད་ལྟ་དཔེ་ཧི་མ་ལ་ཡའི་རི་རྒྱུད་དེ་རི་མཐོན་པོ། འཛམ་གླིང་གི་ཐོག་གི་ས་མཐོ་ཤོས། དེ་ནས་འཛམ་གླིང་གི་དཀྱིལ་གྱི་ཡང་ས་མཐོ་ཤོས། དཀྱིལ་རང་འདི་དེ་དབྱིབས་ཀྱི་ལྟེ་བ་ཡིན་ཟེར་བྱུང་སོང་བ། དེ་ནས་གླིང་གི་དཀྱིལ་ཡིན་ཟེར། གནའ་སྔ་མོ་ནས་བོད་ཀྱི་མེས་པོ་དེ་ཚོ་དཔེ་ར་འཕྲོད་འདུག་ག་དེ་ས་མཐོ་ཤོས་ཡིན་པ། རི་རབ་དངོས་སུ་ཡིན་པ། རི་རབ་ཟེར་དུས་རི་གི་ནང་ལ་མཆོག་ཏུ་གྱུར་པ་རེད་བ། རི་རྒྱལ་ཟེར་དུས་རི་གི་ནང་ལ་མཐོ་ཤོས་ཆེ་ཤོས་དེ་ལ་རི་གི་རྒྱལ་པོ་ཟེར་གི་རེད་བ། འོ་དེ་གི་ཅིག་ཡིན་པ་སྔ་ས་ནས་གོ་བརྡ་འཕྲོད་བསྡད་པ། འོ་ད་དེ་འདྲས་ཅིག་ཡིན་དུས་ད་ལྟ་འདི་ནས་ངས་རོབ་ཙམ་ཅིག་ཞུས་པ་ཡིན། དེ་ཡིན་དུས་དེ་ས་གཤིས་ཀྱི་སྒོ་ནས་ད་ལྟ་ང་ཚོ་གོ་ལའི་གི་ཆགས་རིམ་ཟེར་ན་རེད། ལྷག་པར་དུ་ང་ཚོ་ཨེ་ཤེ་ཡ་དེ་ནང་ལོགས་ལ་བོད་ཀྱི་ས་ཆ་འདི་འོ་ག་འདྲས་ག་འདྲས་ཅིག་གི་ཐོག་ནས་ཡར་བྱུང་སོང་རེད། ད་ལྟ་ང་ཚོ་བོད་རིགས་ཟེར་ཡ་གི་གནས་བསྡད་ས་གི་ས་ཆ་འདི་འོ་གཞན་དང་མི་འདྲ་བ་ཡར་མཐོ་སྒང་ཡིན་པ། དེང་སང་ཡིན་ན་ཡང་མཐོ་སྒང་ཟེར་གི་རེད་བ། རྒྱ་སྐད་ལ་ཀའོ་ཡོན་ཟེར་གི་འདུག་འོ་མདོ་དབུས་མཐོ་སྒང་ལ་ཆིང་ཚང་ཀའོ་ཡོན་ཟེར་འདུག་འོ་དེ་མཐོན་པོ་ཡིན་པ། དེ་ནས་ས་ཆ་གཞན་དག་ལས་སླ་པོ་རེད་དེ། བོད་ལ་ཡང་དབུགས་འདང་གི་མ་རེད་ཟེར་ཡ་འདྲ་བོ་དེང་སང་དེ་ཡོང་གི་ཡོད་རེད་བ། ཡང་འདང་གི་མ་རེད། སོ་ནམ་ས་མཐོ་དྲགས་པ་རེད། དེ་ནས་སྐམ་ཤས་ཆེ་དྲགས་པ་རེད་ཟེར་ཡོང་འདུག་བ། དེ་ཡོང་ལུགས་ཡོང་སྟངས་དེ་ད་དེ་འདྲ་ས་གཤིས་ཀྱི་འཕེལ་འགྱུར། འོ་དེ་འདྲས་ཅིག་གི་ཐོག་ནས་འདི་འདྲས་ཅིག་ཆགས་སོང་བ། འོ་དེ་ལ་བརྟེན་ནས་ད་ལྟའི་ང་ཚོ་གངས་རིན་པོ་ཆེ་ལ་གཙོ་བོར་གྱུར་པའི་གི་རི་རྒྱུད་དང་དེ་ཚོ་གི་ཆགས་སྟངས་འདྲ་བོ་དེ་ང་ཚོ་ཅིག་ར་འཕྲོད་ན་འོ་དེ་ཕན་ཐོགས་ཡོང་གི་རེད་བསམ་ནས། དེ་ནས་སྔོན་མ་ཡིན་ན་སྣོད་ཀྱི་འཇིག་རྟེན་ཆགས་སྟངས་རོབ་ཙམ་རོབ་ཙམ་དེ་འདྲ་ཆོས་འབྱུང་ལོ་རྒྱུས་ཚང་མའི་དབུ་ལ་བཤད་དགོས་ཀྱི་འདུག་འོ་དེ་དང་འབྲེལ་ནས་དེ་རིང་འདི་ནས་ངས་གང་ཤེས་པ་དེ་དེ་འདྲས་ཅིག་ཞུས་པ་ཡིན། འོ་དེ་མ་གཏོགས་ཡང་དེ་མ་འདྲ་བའི་ཆ་མང་པོ་ཅིག་ཡོད་བསྡད་པ་ནི་ཞུ་མ་དགོས་པ་ཞིག་དེ་འདྲས་ཅིག་རེད།